ल है। अति राम्रो, अति राम्रो। एकदमै राम्रो। एकदमै राम्रो। བཀྲ་ཤིས་བདེ་ལེགས་མི་མང་། ད་ངས་ཁྱེད་རང་ཚོ་ལ། I try my best to minimize the screen ལས་ཇོ། ད་བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ངས་ཀྱིས་ད་རིང་ཁྱེད་རང་ཚོ་ལ་སྐད་ཆ་ག་རེ་ཅིག་བཤད་དགོས་བསམ་སོང་ལབ་ན། ད་ཁ་སང་ངས་ཀྱིས་ ཁ་ཉིན་ངོ་རེད་བ། ཁ་ཉིན་ངོ་ངའི་ལའིབ་ཕྱིན་ནས་ངས་ག་ལབ་ཡིན་ལབ་ན། རྡ་རམ་ས་ལ་ལ་ཨོ་སི་ཀྲེ་ལི་ཡ་ནས་ཨ་ནི་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཅིག་སླེབས་ནས་ཨ་ནི་ཁོ་རང་ཚོ་ལ་ག་ལབ་དགོས་རེད། བཀག་སྡོམ་བྱེད་ཐུབ་ཤག་ཐ་མ་དེ་ལ། ཨ་ནི་དེ་མི་མང་གིས་ཧ་གོ་གི་འདུག་བདེ་སྲུང་གིས་ཧ་གོ་གི་མི་འདུག་ཤག་ལབ་ནས་ལབ་ཡིན་པ། ཨ་ནི་དེའི་བར་ལ་བསོད་ནམས་ཨ་ནུ་ཐང་གི་བི་ཌི་ཡོ་ཅིག་ཐོན་ནས་ཨ་ནི་ཁོ་རང་རང་གིས་ཨ་ནི་ཁོ་ཡིན་མདོག་མདོག་བཤད་ཀྱི་འདུག་ཨ། ད་འདི་ཁོ་རང་ཚོ་གིས་ཀ་བར་ཨབ་བྱེད་སྲིད་པ་རེད། ད་གཅིག་ད་གཅིག་ཁོ་ཡིན་ག་རེད། ཁོ་ད་ཡིན་ག་རེད། ཁོ་ད་ནམ་བར་ཝན་རེད་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་བ་མ་ཟད་མི་གཞན་པ་ལ་གངས་སེང་འདྲ་བོ་ཡར་ལངས་མཁན། རྐང་བཙུགས་ནས་ཡར་ལངས་མཁན། པྲོ་ཝོག་ལབ་ཀྱི་འདུག་ཨ། ང་ཚོ་པྲོ་ཝོག་བྱེད་ཡ་དང་ཨིན་སའིཊ་བྱེད་ཡ་ལབ་ཀྱི་འདུག་ཨ། འོ་དེ་གང་ག་བྱེད་མཁན་ཁོ་རང་ཚོ་རེད། དེ་ཡིན་དུས་སྒང་ལ་གངས་སེང་འདྲ་བོ་ཡར་ལངས་མཁན་རྐང་བཙུགས་ནས་མེ་བཙའ་སྤར་ཡ་བཟོ་ཡ་ཅིག་ཡོད་ཨ། འོ་དེ་ཁོ་རང་ཚོ་རེད། ཨ་ནི་ཁམས་པ་ལབ་ནས་སྤྱི་ཚོགས་ནང་ལ་ཁམས་པ་དེ་ཚོ་ནག་པོ་བཟོ་གི་འདུག་ཨ། ཁམས་པ་ནག་པོ་བཟོ་མཁན་རིགས་གཅིག་ཁོ་རང་ཚོ་རེད་ད། ངས་རྟག་པར་ཞིག་ལབ་ཀྱི་འདུག་ཨ། འདི་མདོ་སྨད་དང་དབུས་གཙང་གི་གད་སྙིགས་འདི་ཚོ་གིས་ཨ་ནི་ང་རང་ཚོ་ཁམས་པ་ཁ་ཤས་རོབ་ཅོག་ཁ་ཤས་ཅིག་པད་མགོ་སྐོར་བཏང་ནས་པད་ཁོ་རང་ཨ་ནི་མདོག་ཉེས་པོ་བཟོ་གི་འདུག་ལབ་ནས་ལབ་ཡ་དེ་ཁོ་རང་རང་རེད། དེ་ཡིན་དུས་སྒང་ལ། ཁོ་འདྲ་བོ་ཅིག་ད་ནག་པོ་ཡིན་ག་རེད། ཡིན་ནའི་ཁོས་ཀྱི་ཁོ་རང་གི་གནས་ཚད་དེ་གཅིག་པོ་ཡིན་པ་ནང་བཞིན་བྱས་ནས་ཁོ་རང་གི་གནས་ཚད་དེ་དཔེ་དྲམ་གི་འདུག་ཨ། ཁོ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་ནང་བཞིན། ཁོ་ག་རེ་རེད། ཁག་པོ་ཅིག་མ་ཡིན་པ། ཁོ་བོད་ནས་མར་ཡོང་བྱས་གསང་སྤྱོད་ཅིག་རྡ་རམ་ས་ལ་ལ་བསྡད། ཀིརྟི་དགོན་པ་ལ་བསྡད། ཀིརྟི་དགོན་པ་ལ་རྐུ་མ་བརྒྱབ། བཅོམ་བརྒྱབ། ཀིརྟི་དགོན་པ་ལ་མ་བིན་བཤད། ཁྲམ་པ་བཤད། ཨ་ནི་ལྡི་ལི་སྡེ་བ་ལ་འགྲོ། སྨད་འཚོང་མ་ཚོ་ཡང་མ་འབྲེལ་བ་བྱས། ཨ་ནི་སྨད་འཚོང་མ་གི་ད་ལ་ལི་བྱས་བྱས་ནས་འདི་འདྲའི་བྱས་ནས་ཁོ་ཕྱི་རྒྱལ་ཐར་རྒྱུ་དེ་འདྲ་ཡིན་པ། ཨིན་ཇི་མོ་རྐུབ་བསྐྱོན་ནས་ཁོ་ཤེག་རི་པབ་ལིག་འགྲོ་རྒྱུ་ཡིན་པ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཨ་ནི་ཕྱི་རྒྱལ་ཁབ་ལ་སླེབས་སོང་ལབ་དུས་སྒང་ལ་གྲོད་ཁོག་འགྲངས་སོང་ལབ་ནས་པད་ཁོ་རང་སྤྱོད་པ་ལོག་ནས་ང་རང་ཚོ་བོད་མི་རིགས་ཀྱི་ནང་མི་ཆེན་པོ་ཅིག་ཡོད་ར། ས་གནས་ག་བ་ག་ས་ལ་གྲམ་བསྡད་རྒྱུ་དེ་དེའི་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཁོས་ས་ཤེག་རི་པབ་ལིག་ནས་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་ནང་ལོགས་ལ་ཇུས་གཏོགས་ག་ཚོད་བྱས་སོང་ཁོ། ང་ཚོ་སྤྱི་མཐུན་ཚོགས་པ་གི་གནས་སྟངས་སྒང་ལ་ཇུས་གཏོགས་ག་ཚོད་བྱས་སོང་། བུད་མེད་ཚོགས་པ་གི་གནས་སྟངས་སྒང་ལ་ཇུས་གཏོགས་ག་ཚོད་བྱས་སོང་། ངའི་སྒང་ལ་ག་ཚོད་ག་ཚོད་སྐྱག་རྫུན་བཤད་སོང་། དེ་འདྲའི་སྒང་ག་ཁོས་ཀྱི་སྐྱག་རྫུན་རྐྱང་རྐྱང་བཤད་བཤད་ནས་ཁོ་མི་ཁོ་འདྲ་བོ་ཅིག་ཡིན་ན་ང་རང་ཚོ་བོད་པའི་གི་སྤྱི་ཚོགས་ག་བ་ག་ས་ས་གནས་ག་བ་ག་ས་འདུག་དེ་གང་ག་ནང་ཁོ་སྣ་ཁུག་བཅུག་ནས་ཁོ་ཇུས་གཏོགས་བྱེད་ཀྱི་རེད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་ཡ་དེ་ག་ལ་འོ་ལབ་ན་ཡུ་ཊུབ་ལ། བཤད་ཡག་གི་དམངས་གཙོ་དགོས་ཡོད་ལབ་དགོས། དམངས་གཙོ་དེ་ག་དུས་རེད་ལབ་པ་ཡིན་ན་ཁྱོད་རང་ཚོ་གི་ཡང་དག་པ་ཅིག་བཤད་ཀྱི་ཡོད། དེ་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཀྱི་ཡིན་ལབ་ན་ཨ་ནི་གཞི་ནས་དམངས་གཙོ་རེད་མ་གཏོགས། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཅི་ཡང་མེད་པ་བྱས་སྤྱི་ཚོགས་ནང་ལ་རྙོག་དྲ་སྤུངས་རྐྱང་བྱས་པ་ཡིན་ན་འདི་དམངས་གཙོ་མ་རེད་ད། འདི་དམངས་གཙོ་མ་རེད། འདི་དམངས་གཙོ་དང་འགལ་བའི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་ཙང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད། ངས་ལབ་ཡ་དེ་ད་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ། ད་ད་ལྟ་རྡ་རམ་ས་ལ་ལ་སླེབས་ནས་ཨ་ནི་ཁོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་མ་སོང་ས། མཇལ་ཁ་ཐོབ་ནས་ག་རེ་བྱེད་ག་ངས་ཁྱེད་རང་ལ་དྲི་བ་ཁ་ཤས་ཅིག་ཡིན་རོ། ཨ་ལས་དང་པོ་ཁྱེད་རང་ཚོ་བླ་མ་གི་བཀའ་གསུང་ཞལ་གསུང་ལ་འགྲོ་མཁན་ནི་མ་རེད་དེ། བླ་མ་གི་བཀའ་གསུང་ཞལ་གསུང་ལ་མ་འགྲོ་ཚར་ལ་ཨ་ནི་ཁྱེད་རང་ཚོ་བླ་མ་མཇལ་ཁ་ཡོང་ནི་བླ་མ་གི་དུས་ཚོད་ག་ཅིག་འཕྲོ་བརླག་བཏང་གི་ཡོད། ད་ག་རང་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ཁྱེད་རང་ཚོ་ང་ལ་མགོ་སྐོར་བཏང་གི་ཡོད་དྲན་གི་ཡོད་ས་རེད་དེ། ཡིན་ནའི་ཁྱེད་རང་ཚོ་སོ་སོ་ལ་མགོ་སྐོར་བཏང་གི་ཡོད་རེད་ད་ལས་དེ་ད་ག་རང་རེད། སྔ་ཕྱི་ཅིག་རེད། ཁྱེད་རང་ཚོ་གི་མདོག་འདྲ་བོ་ཅིག་ཚོན་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་གི་འགྲམ་ལ་ལོག་འགྲོ་གི་རེད། དེ་མི་ད་རིང་གི་ཉིན་མོ་མཐོང་འགྲོ་གི་འདུག་ཨ། ལོག་འགྲོ་གི་འདུག་ཨ་ད། ལོག་འགྲོ་གི་ཡོད་རེད་དེ། ཡིན་ནའི་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་ཞེ་པོ་ཅིག་ཇི་ག་བྱེད་ཡིན་བསམ་གི་ཡོད་རེད། ཁྱེད་རང་ཚོ་དེ་ད་ག་སེ་མ་བིན་མ་ནག་ཅིག་ཡིན་པ་དེ་ཁྱེད་རང་ཚོ་སོ་སོ་གི་སྤྱོད་པ་དེ་སྟོན་གི་ཡོད་རེད། དེ་ཡིན་ཙང་ལ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་མེད། དབུ་མའི་ལམ་ལ་གུས་བརྩི་མེད། དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ནས་དབུ་མའི་ལམ་གསུང་གི་འདུག་དེ་ལ་མགོ་ཚོས་ཡས་ཀྱི་ཐབས་ཤེས་བྱེད་ཀྱི་མེད་ལབ་ཡོད་ན་ཁྱོད་རང་ཚོ་བླ་མ་མཇལ་ཁ་འགྲོ་ནས་ག་རེ་བྱེད་ག་དུས་ཚོད་འཕྲོ་བརླག་ག་རེ་བྱས་ནས་བཏང་གི་ཡོད། སོ་སོ་གི་དུས་ཚོད་འཕྲོ་བརླག་བླ་མ་གི་དུས་ཚོད་འཕྲོ་བརླག་ག་རེ་བྱས་ནས་བཏང་གི་ཡོད། དེ་བར་ལ་རྙོག་དྲ་བཤད་པའི་སྐད་ཆ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་རེད་ལབ་ཀྱང་། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་པ་དེ་ཁྱོད་རང་ག་འདྲས་ཧ་གོ་སོང་། དྲི་བ་ཡིན། གལ་སྲིད་འདི་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་བྱས་ན་འདི་རྒྱལ་བ་རིན་པོ་ཆེ་རྩ་ལ་བཅར་ག་འགྲོ་དུས་སྒང་ལ་ཡང་མེད་ན་ཡི་གེ་སྒང་ནས་ག་འདི་ག་ས་བདེ་སྲུང་གི་ལས་ཀ་རེད། བདེ་སྲུང་གི་དེ་ནས་པཱས་ཆགས་སོང་ན་ཡི་གེ་སྒང་ལ་སླེབས་སོང་ན་དགའ་ལྡན་ཕོ་བྲང་གི་ལས་ཀ་རེད། དགའ་ལྡན་ཕོ་བྲང་ལབ་ན་ད་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ད་དེ་ཁ་སང་དགའ་ལྡན་ཕོ་བྲང་དང་ཨ་ནི་ད་རྣམ་རྒྱལ་གྲྭ་ཚང་གི་ཡོད་རེད་བ། ཕ་གི་ལ་སི་ཀུ་རི་ཊི་བདེ་སྲུང་མེད་པ་ལོགས་སུ་ཅིག་ཡོད་རེད་བ། ཕ་གི་གཙུག་ལག་ཁང་ནང་ལ་ཁོ་རང་ཚོ་གི་ལས་ཀ་རེད་བ། ཁོ་རང་ཚོ་གི་བཀག་དགོས་ཀྱི་ཡོད་རེད་བ། འདི་ཁྱེད་རང་གི་ལམ་སང་སྲིད་སྐྱོང་ལ་ལག་པ་ཕྱི་ཁ་འགྲོ། སྲིད་སྐྱོང་ལ་ཡ་ལག་བཙུགས་ཁ་འགྲོ། འདི་སྲིད་སྐྱོང་གིས་བྱས་པ་འདི་ཁྱོད་རང་ག་འདྲས་ཧ་གོ་སོང་ལབ་དྲི་བ་རེད་བ། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གིས་བཀག་སོང་ལབ་ཡ་རེད། ཁྱོད་རང་སུ་རེད། ཁྱེད་རང་གད་སྐུ་ཅིག་མ་རེད་ད་ཁྱེད་རང་། དེ་འདྲའི་གི་མི་གཅིག་ལ་ཐེབས་ཆག་མི་ཐེབས་ཆག་ཅིག་སོ་སོ་རྫིག་པོ་བཟོས་ནས་ཨ་ནི་ཁོ་རང་ཚོ་གི་སྐྱག་པའི་རྐུབ་བཀྱག་ལབ་ཀྱི་འདུག་ཨ། ཁོ་རང་ཚོ་གི་མི་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད་མི་འདུག་སྤྱི་ཚོགས་ནང་མཐོང་གི་འདུག་ཨ། ཨབ་ནས་ཡོང་གི་འདུག་ཨ། ད་ངན་ལི་སྒྲོལ་དཀར་གི་ཨ་མ་གི་བོའི་ཕྲེན་ཌི་དེ་བྱས་ཨ་ནི་ད་དེ་ག་རེ་ཟ། གྲགས་པ་རྒྱལ་མཚན་ལབ་མཁན་རྐུ་མ་ཇག་པ་དེ། ཁོ་ཡང་ཐོན་སླེབས་འདུག་ཨ། ངས་ཁོའི་སྐོར་ལ་ད་རིང་ངས་ཁྱེད་ཚོ་ལ་དྲན་གསོ་བསླངས། དེ་འདྲའི་བྱས་ནས་ཁོ་རང་ཚོ་དེ་མར་ཐོན་ནས་ཡོང་ཡོང་དུས་སྒང་ལ། ངོ་ཚ་མེད་ན་ལས་བྱ་ད་ཁོ་ཚོ་ལྟ་ད་འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་འདུག་ཨ། འདྲ་པོ་འདྲ་པོ་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད་ལྟ་ད། ནེ་གེ་ཊིབ་ཡིན་ནའི་མེད་ར། ཁོ་རང་ཚོ་གི་ནེ་གེ་ཊིབ་རྐྱང་རྐྱང་ཨ་ཊ꯭རེཀ་བྱས་ནས་བཞག་བཞག་ཡོད་ར། ད་དེ་ཚོ་གི་སྐྱག་པའི་གི་རྐུབ་བཀྱག་ནས་ཨ་ནི་འཁྱེར་ཡོང་དགོས་ཡ་བྱོས། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀར་བ་དེ་ཁྱོད་རང་ཚོ་ལ་ཁྱོད་རང་ལ་དཔང་རྟགས་ག་རེ་ཡོད། ཁྱོད་རང་ང་ས་དོ་ངོ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་སོང་ལབ་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་པ་དེ་ཁྱོད་ག་འདྲ་ཧ་གོ་སོང་། སྲིད་སྐྱོང་སྤེན་པ་ཚེ་རིང་རྩ་ལ་འགྲོ་ནས་སྐད་ཆ་བཤད་ཡིན་པས། ཁྱོད་རང་ནི་མིན་ལབ་ཀྱི་འདུག་སྲིད་སྐྱོང་སྤེན་ང་སླེབས་ཡོད་རེད་ལབ་ནས་ཧ་གོ་ཡིན་ཙང་སྲིད་སྐྱོང་སྤེན་པ་ཚེ་རིང་ང་གཡུག་གི་འདུག་ཨ་ནི་ང་མཇལ་ཁ་བཏང་མ་སོང་ལབ་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་པ་དེ་ཁྱོད་རང་ག་འདྲ་ཧ་གོ་བ་རེད། དེ་དྲི་བ་དེ་ཛ་དྲག་རེད་ད། གནད་འགག་ཆེན་པོ་རེད། ག་རེ་བྱས་ནས་ལབ་པ་ཡིན་ན། དེ་འདྲའི་གི་ཨ་ནི་ནང་སྒོ་ནང་སྒོ་ལ་གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀག་པ་ཡིན་པ་ཡིན་ན་ཡང་། ངས་ལབ་ཡོད་ད། བཀག་པ་ཡིན་པ་ཡིན་ན་ཡང་། དེ་འདྲའི་གི་སྐད་ཆ་དེ་ཁོས་གི་ཨམ་ཅོག་ནང་ལ་ག་འདྲ་སླེབས་པ་རེད། ཁོས་དེ་འདྲའི་ཚིག་མཐོ་པོ་ངོ་ནས་བཤད་དེ་འདྲའི། སྐད་མཐོ་པོ་ངོ་ནས་དེ་འདྲ་བཤད་དེ་འདྲའི་ག་འདྲ་ཁོ་གི་ག་རན་ཊི་ངོ་ནས་བཤད་ཐུབ་ཀྱི་ཡོད་རེད། གལ་སྲིད་ང་རང་ཚོ་ནང་སྒོ་ནང་སྒོ་ནས་མི་གི་དངོས་ཡོད་གནས་ཚུལ་ལ་སྲིད་སྐྱོང་གིས་བཀག་པ་ཡིན་པ་ཡིན་ན་ཡང་། དེ་འདྲའི་གི་གནས་སྟངས་དེ་ཁོས་ཁོ་ལ་རྩིས་སྤྲད་མཁན་དེ་སུ་རེད། དེ་འདྲའི་གི་ལས་བྱེད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་པ་ཡིན་ན། དེ་འདྲའི་ལས་བྱེད་དེ་དགོས་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ལས་ཀ་བྱེད་ཀྱི་ལབ་དུས་སྒང་ལ། དོ་སྣང་ཆེན་པོ། གྲུང་པོ། མིག་ག་བ་ག་ས་ལ་ལྟ། ཨམ་ཅོག་ག་བ་ག་ས་ལ་ཉན། ཁ་དེ་ཚོད་ཟིན་དགོས་ཀྱི་ཡོད་རེད་ད། ཧ་གོ་གི་ཡོད། དེ་འདྲས་མ་བྱས་པ་ཡིན་ན་ང་རང་ཚོ་གི་ཆབ་སྲིད་ལབ་ཡ་འདི་ལ་ཨ་ནི་རྩེད་མོ་ཤོར་གྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་དེ་སྤྱི་མཐུན་ཚོགས་པ་ནང་ལ་བྱུང་བ་རེད། ནིའུ་ཡོག་ནིའུ་ཇེར་སི་གི་སྤྱི་མཐུན་ཚོགས་པ་སྐབས་19དེ། སྐབས་18དེ་སླེབས་ཚར་ཚར་གཅིག་པོ་རེད། ལམ་སང་ཉི་འབུམ་གྱི་མཛུ་གུ་བཙུགས་ག་འགྲོ་གི་འདུག་ཨ། ཉི་འབུམ་གྱི་མཛུ་གུ་བཙུགས་ཡ་དེ་ཏག་ཏག་བསྡད་མ་སོང་ལབ་ཡ་དེ། སྐབས་18དེ་གསར་པ་གསར་རྐྱང་རེད། ད་སླེབས་ཚར་ཚར་རེད། དེ་འདྲའི་རྙོག་དྲ་བཙོང་དགོས་ཡ་ཆགས་ཀྱི་ཡོད་མ་རེད་གཅིག་རེད་བ། གཉིས་པ་དེ་ཁོ་སྔོན་མ་གི་སྐབས་ཀྱི་སྐད་ཆ་དེ་སྒང་ལ་ཚིག་བརྟན་པོ་མེད་པ་བྱས། ཨ་ནི་ནང་ཁུལ་གྱི་སྐད་ཆ་དེ་ཚོ་གང་ག་ཕྱི་ལོགས་ལ་སྤྲད། ཕྱི་ལོགས་ཀྱི་ཨ་ནི་དེ་ག་རེ་ཟ། ཀུན་གསལ་གྱི་ཨ་མ་དེ་དང་མཉམ་དུ་སྐྱེ་དམན་དེ་མིང་ང་བརྗེད་ཤག་ད་གང་ཞིག་དེ་སྐྱེ་དམན་དེ་འདི་དང་མཉམ་དུ་སྐད་ཆ་བཤད་བྱས་ནས་ཨ་ནི་ཁོ་རང་ཚོ་སྐད་ཆ་གང་བྱུང་མ་བྱུང་བཤད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བཀྲམ་ཡོང་གི་འདུག་བ། འོ་དེ་འདྲའི་ཁ་བརྟན་པོ་མེད་ན། ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡ་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡིན་ལབ་དུས་སྒང་ལ་ཁ་དེ་བརྟན་པོ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ཨ། ཁྱེད་རང་ཚོ་ལས་བྱེད་ཡིན་ད་ཚོགས་གཙོ་ཡིན་ད་ཚོགས་གཞོན་ཡིན་ད་ཚོགས་མི་ཡིན་ད་ལབ་ནས་ཨ་ནི་ཁ་དེ་བརྟན་པོ་མེད་པ་བྱས་ཨ་ནི། བསླབ་བྱ་འདྲ་པོ་བྱས། ཨ་ནི་གང་བྱུང་མང་བྱུང་བཤད་བྱས་པ་ཡིན་ན་སྤྱི་ཚོགས་བརྡབ་གསིག་དཀྲུག་མཁན་ཅིག་གང་ནས་སླེབས་ཀྱི་འདུག་ལབ་པ་ཡིན་ན་སྤྱི་ཚོགས་བརྡབ་གསིག་འདུག་སེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་སྤྱི་འཐུས་དེ་ཚོ་མ་འགྲིག་པ་གི་རྒྱུ་མཚན་དེ་གྲོས་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་ས་ལམ་པ་ར་གི་ལས་སྐད་ཆ་དེ་འདྲ་འཁྱེར་ཡོང་གི་འདུག་ལབ་ནས་ང་ཚོ་བཤད་ཀྱི་ཡོད་རེད། དེ་ལབ་ཀྱི་ལབ་ཀྱི་ལ་ཨ་ནི་ལས་བྱེད་ཀྱི་མིང་ལ་ཨ་ནི་ཁྱོད་རང་ཚོ་གི་དེ་འདྲའི་སྐད་ཆ་དེ་ཚོ་མར་བཀྲམ་གྱི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་གསང་བ་ཤོར་བའི་སྐད་ཆ་ཆགས་ཀྱི་ཡོད་རེད། དེ་གསང་བ་ཤོར་ཚར་བའི་རྗེས་ལ་བདེ་སྲུང་ལ་ཆགས་ཀྱི་ཁོ་རང་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ཨ་ཅག་རྒྱ་རི་སྒྲོལ་མ་ཁྱེད་རང་གིས་ཧ་གོ་དགོས་ས་རེད། ཨ་ནི་ཁྱེད་རང་གི་འོག་ལ་ལས་བྱེད་སུ་དང་སུ་ཡིན་པ་ཡིན་ན་དེ་གི་བརྒྱུད་ནས་ཧ་གོ་བ་ཡིན་ན་རེད། ང་རང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་ཨ་ནི་ལས་བྱེད་སུ་དང་སུ་གི་བརྒྱུད་ནས་དེ་འདྲའི་སྐད་ཆ་དེ་མར་ཐོན་གྱི་ཡོད་པ་ཡིན་ན་རེད། སྲིད་སྐྱོང་གིས་བྱས་པ་ཡིན་ན་རེད། མེད་ན་རེད། དེ་འདྲའི་སྐད་ཆ་དེ་མར་བཀྲམ་པ་ཙམ་ལ་དེ་ཚོ་བཀར་དགོས་ཀྱི་ཡོད་རེད། དེ་ཚོ་ལས་ཀ་ནས་མར་ཕུད་དགོས་ཀྱི་ཡོད་རེད། དེ་ལས་ཀ་ནས་མར་ཕུད་ཡོད་མ་ཟད་དེ་ཚོ་དྲན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དེ་འདྲས་བྱས་ནས་སི་ཊེབ་བྷའི་སི་ཊེབ་བྱས་ནས་མར་སླེབས་པ་རེད་མ་གཏོགས་ཌའི་རེཀ་རྒྱལ་བ་རིན་པོ་ཆེ་ལགས་ལ་ཉེན་ཁ་བཅོང་ག་སླེབས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་རྒྱ་གར་གྱི་བདེ་སྲུང་ལ་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ནང་གི་སྐད་ཆ་དེ་ཕྱི་ལོགས་ལ་སྤྲད་མཁན་བྱས་ན། གསང་བ་ཤོར་བ་ལབ་ཀྱི་རེད། དེ་གསང་བ་ཤོར་བ་དེ་ཚོ་ཕར་པུ་ལིས་ལ་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་འདྲའི་སྤྲད་ཀྱི་མེད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་པ་ཆ་གང་བྱུང་མང་བྱུང་གང་བྱུང་མང་བྱུང་བཤད་ཡོང་གི་འདུག་ད་ཁ་སང་ཆོས་རིག་བཀའ་བློན་གྱིས་ཨ་ནི་ད་སྔོན་མ་ཐེ་ཝན་ལ་ཐེ་ཝན་རེད་ག་རེ་ཇ་པན་རེད་ཅིག་ལ་ཨ་ནི་ག་རེ་དོན་གཅོད་བྱས་ནས་མང་པོ་བཞུགས་པ་རེད་ལབ་ནས་ཁོ་རང་གིས་ཨ་ནི་Voice of ག་རེ་ཅིག་ལབ་ནས་དེ་ནང་ལོགས་ལ་ཁོ་རང་གིས་བཤད་ཀྱི་འདུག་ཨ། བོད་ནས་ཡོང་མཁན་དེ་ཚོ་ཨ་ནི་ཁ་ཤས་ཅིག་ང་ཚོ་སྔོན་མ་སྐྲག་འགྲོ་གི་ཡོད་རེད། ག་ལབ་ན་ཁ་ཤས་ཀྱིས་ཨེ་འདྲ་བཤད་བཞག་རེད་བ་ལབ་དང་བཤད་བཞག་འགྲིག་གི་ཡོད་མ་རེད། བཤད་བཞག་འགྲིག་གི་ཡོད་མ་རེད། བཤད་མཁན་འདུག་ན་མར་མཇིང་པ་ལ་གཟིམ་ནས་མར་བཀར་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ཏག་ཏག་ཆགས་ཀྱི་རེད། ཨ་ནི་འདི་ཚོ་སྐད་ཆ་འདི་ཚོ་ཕྱི་ལོགས་སླེབས་ཀྱི་མ་རེད། གཞས་དེ་འདྲས་ཤེས་བཞག་རེད། དེ་འདྲས་ཨ་ནི་མི་གིས་གོ་བཞག་རེད། ཨ་ནི་མི་དེ་ཚོ་ཞེད་སྣང་བྱས་རེད་ལབ་ནས་ཨ་འདྲས་ཅིག་ནོར་མལ་འདྲ་བོ་བཟོ་ཡ་འདྲ་བོ་དང་རེ་གུ་ལར་འདྲ་བོ་བཟོ་ཡ་གི་སྐད་ཆ་མ་རེད་ད། དེ་ཚོ་ཛ་དྲག་གི་སྐད་ཆ་ཆགས་ཡོད་རེད། དེ་ཚོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཞེད་ནས་ཨ་ནི་ཕར་མཐའ་ལ་ཕུད་འགྲོ་གི་ཡོད་རེད། ཐག་རིང་རིང་རིང་འགྲོ་དགོས་ཡ་གི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། དེ་འདྲས་མ་བྱེད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རྒྱ་མི་སོ་པ་ང་རྒྱ་མི་སོ་པ་རྒྱ་མི་ཐུག་ཁོ་ར་མ་མྱོང་། རྒྱ་མི་ངོ་ཁོ་ར་ཤེས་མེད། རྒྱ་མི་ཡིན་མོ་འབྲེལ་བ་ཁོ་ར་མེད། དེ་འདྲས་ཀྱི་ཨ་ནི་སྤུ་གུ་དེ་ཚོ་ལ་རྒྱ་མི་གི་སོ་པ་ལབ་ཡོང་གི་འདུག་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ག་རེ་བྱེད་ག་ཡོང་དགོས་ལབ་ནས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་རྐྱང་རྐྱང་བཟོ་ཡ་གི་རྒྱུ་ལམ་ཁ་ཁོ་རང་དེ་འདྲས་བཟོ་གི་འདུག་ལབ་ནས། དེ་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་བཀར་དགོས་ཀྱི་ཡོད་རེད། དེ་ཚོ་མ་སྐྱེ་ས་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་གསང་བ་དེ་སུས་ཙམ་ཤོད་པ་རེད་ལབ་ནས་ད་རིང་རྡ་རམ་ས་ལ་ལ་ཡོད་པའི་དེ་ཚོ་གི་རྩད་གཅོད་གཏོང་དགོས་ཀྱི་ཡོད་རེད་ད། དེ་སྐུ་ངོ་སྲིད་སྐྱོང་གིས་བཤད་རྒྱུ་རེད་ལབ་ནས་གཅིག་པོ་མ་རེད། བཤད་ཡིན་ན་འདྲ་མེད་ན་འདྲ། ཨ་ལས་དང་པོ་བཤད་ཡོད་རེད། བཤད་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། གལ་སྲིད་བཤད་ཡོད་པ་ཡིན་ན་སྐུ་ངོ་སྲིད་སྐྱོང་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཁྱེད་རང་གི་ལས་ཀ་དཔེ་ཡག་པོ་ལས་ཀྱི་འདུག་འདས་པའི་ལོ་4་འདི་ནང་ལོགས་ལ་མི་འདི་དང་འདི་འདྲ་བོ་འདི་ཚོ་གིས་ང་ཚོ་གི་བོད་མི་རིགས་ཀྱི་ནང་མི་ཚགས་ཚུད་པོ་སྲན་མ་ནང་བཞིན་འཐོར་བཞག་རྒྱུ་དེ་ག་བ་ག་ས་ལ་ཡོད་པ་དེ་སྤྱི་མཐུན་ཚོགས་པ་གི་སྐད་ཆ་ལ་ནི་འདི་ནང་ལ་རྙོག་དྲ་ནང་ལ་འཛུལ། བུད་མེད་ཚོགས་པ་གི་རྙོག་དྲ་ནང་ལ་འཛུལ། དེ་ར་བེ་སེ་གི་རྙོག་དྲ་ནང་ལ་འཛུལ། མ་རི་ཀོ་གི་རྙོག་དྲ་ནང་ལ་འཛུལ། ཇ་སི་ཊི་སི་ཕོར་ཉི་འབུམ་གི་རྙོག་དྲ་ནང་ལ་འཛུལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་བུད་མེད་བཙན་གྱི་སྐད་ཆ་ནང་ལོགས་ལ་རྙོག་དྲ་ནང་ལ་འཛུལ། ག་བ་ག་ས་ལ་རྙོག་དྲ་ནང་ལ་འཛུལ་ནས་སྤྱི་ཚོགས་དེ་བརྡབ་གསིག་དཀྲུགས་ནས་དར་ནག་དང་དར་ནག་ལབ་ནས་ང་ཚོ་སྤྱི་ཚོགས་ལ་དར་ནག་དང་དར་དམར་གྱི་བགོ་བཤའ་གཉིས་རྒྱབ་མཁན་ཁོ་རང་ཚོ་རེད་ད། ཁོ་རང་ཚོ་གི་དར་ནག་ལབ་ཡིན་ཙང་ཨ་ནི་ང་ཚོ་གི་ཕ་གང་ལ་ཁྱོད་རང་ཚོ་དར་ནག་དར་ནག་ལབ་ཀྱི་འདུག་ཨ་ནི་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཁྱོད་རང་ཚོ་དར་དམར་ཡིན་པས། དར་དམར་ལབ་ན་ཨ་ནི་རྒྱ་མི་ཇག་པ་གི་ཨ་ནི་དམར་ཤོག་གི་རྒྱབ་ལྗོངས་འཁྱེར་སླེབས་ཀྱི་ཡོད་པས་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཆགས་པ་རེད་བ། དེ་འདྲས་བྱས་ཡིན་ཙང་ཨ་ནི་དར་ནག་དང་དར་དམར་བཟོས་བཞག་མཁན་གང་ག་ཁོ་རང་ཚོ་ཡིན་དུས་གང་ལ་ཁོ་འདྲ་བོ་དེ་ཚོ་མ་བཀར་དགོས་ཀྱི་འདུག་ད། ཨ་ནི་སྲིད་སྐྱོང་ལ་ཐུགས་རྗེ་ཆེ་ལབ་ཡིན། གལ་སྲིད་ཁྱེད་རང་གིས་བྱས་པ་རང་ཡིན་པ་ཡིན་ན་ཡང་ད། སྐད་ཆ་དོན་ཐོན་ཚར་བ་རེད། ཡིན་ནའི་ཐོན་ཚར་བའི་རྗེས་ལ་དེ་སྐད་ཆ་དེ་ཁོའི་ཨམ་ཅོག་ནང་ལོགས་ལ་སྲིད་སྐྱོང་གི་བྱེད་སྐྱོང་རེད་ལབ་ནས་ལབ་མཁན་དེ་སུ་རེད་ལབ་ནས་བཀར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་གི་སྐད་ཆ་དེ་ཚོ་གང་ག་གསང་བ་ཤོར་གྱི་ཡོད་རེད། ད་དེ་གང་ནས་དམིགས་བསལ་གྱི་དེ་མི་བྱང་བ་ཆུང་ངན་གྱི་བཤད་རྒྱུ་སྐད་ཆ་འདི་མ་རེད། དེ་རྡ་རམ་ས་ལ་ལ་མི་གཅིག་གིས་བཤད་ཀྱི་འདུག་ཟ་ཁང་བ་ལ་གཅིག་གིས་བཤད་ཀྱི་འདུག་ཚོང་ཁང་བ་ལ་གཅིག་གིས་བཤད་ཀྱི་འདུག་སྐད་ཆ་མ་རེད། ད་དེ་སྲིད་སྐྱོང་གིས་བཤད་ཀྱི་འདུག་ལབ་དུས་གང་ལ་སྲིད་སྐྱོང་ལབ་དུས་གང་ལ་ང་རང་ཚོ་བོད་རྩ་དོན་གྱི་སྲིད་སྐྱོང་རེད། ད་ང་རང་ཚོ་མི་མང་གི་ཡ། བླངས་བཞག་རྒྱུ་གི་སྲིད་སྐྱོང་རེད་ད། ང་རང་ཚོ་གི་འགོ་འཛིན་རེད་ད། དེ་འདྲའི་ཅིག་ཡིན་དུས་གང་ལ། དབུ་ཁྲིད་མཁན་ཅིག་ཡིན་དུས་གང་ལ་ཁོ་རང་གི་སྐད་ཆ་བྱས་དེ་འདྲའི་ཅིག་ནི་མི་ལ་ཤོར་གྱི་འདུག་ལབ་པ་ཡིན་ན་དེ་གསང་བ་ཤོར་རྒྱུ་རེད་ད། དེ་བདེ་སྲུང་ཧྥེལ་རེད་ད། ཨ་ཅག་རྒྱ་རི་སྒྲོལ་མ་བདེ་སྲུང་ཧྥེལ་རེད་ད། དེ་འདྲའི་ལབ་དུས་གང་ལ། དེ་འདྲའི་སྲིད་སྐྱོང་གི་ལབ་པ་རེད་ད། བདེ་སྲུང་གི་ལབ་པ་རེད་ད། རྒྱ་རི་སྒྲོལ་མ་གི་ལབ་རེད་ད། ཕ་གི་གི་ལབ་རེད། དེ་ཚོ་སྐད་ཆ་གོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་འདྲའི་གང་ག་མ་ཕྱི་ལོགས་ལ་བབས་ཚར་དུས་གང་ལ། དེ་ཚོ་དངོས་གནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཅིག་ཞུ་ཡ་འགྲོ། དེ་མཉམ་དུ། ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་གྲོས་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་དེ་ཚོ་ལྕང་མ་ཡིན་ལྕང་ལྕང་ཡིན་དང་མེད། ཨ་ནི་མཐོང་གི་འདུག་ཨ། ཁོ་རང་ཚོ་མཉམ་དུ་ག་བ་ག་ས་ལ་བསྒྲིགས་ནས་པར་བརྒྱབ་ནས་ད་ལྟ་པར་དེ་བཀྲམ་ནས་བཀྲམ་མདོག་མདོག་རེད་ད། ཁོ་རང་ཚོ་གི་པར་དེ་བཀྲམ་ནས་བཀྲམ་མདོག་མདོག་བྱས་ནས་རྐང་བཙུགས་ནས་རྒྱབ་སྐྱོར་རེད་ད། མི་མང་ཧ་གོ་གི་རེད། ཧ་ལས་ལས་བྱེད་རྒྱུ་མ་རེད། དེ་ཚོ་པར་ཡར་རྒྱུག་མར་རྒྱུག་བྱས་ནས་ཁོ་རང་ཚོ་རྐང་བཙུགས་ནས་ཁོ་ཚོ་ཧ་གོ་གི་རེད། མི་མང་གིས་བཀྲམ་གྱི་རེད། མི་མང་སྐད་ཆ་བཤད་ཀྱི་རེད་ལབ་ནས་རྐང་བཙུགས་ནས་ཁོ་རང་ཚོ་གི་པར་རྒྱག་གི་རེད། དེ་ལབ་དུས་གང་ལ་ཁོ་ཚོ་ང་ཚོར་མཐོང་ཆུང་བྱེད་ཀྱི་རེད་ད། མི་མང་མཐོང་ཆུང་བྱེད་ཀྱི་རེད། དེ་ཁྱེད་རང་ཚོ་ཧ་གོ་བ་བྱེད། མཐོང་ཆུང་བྱེད་ཡོང་དུས་གང་ལ་ང་ཚོ་གིས་ག་རེ་བྱེད་ལབ་ན། ངོ་ཤེས་འགོ་ཚུགས། ཧ་གོ་དགོས་དེ་གོ། ད་གསང་བ་ཤོར་གྱི་འདུག་ལབ་པ་ཡིན་ན་གསང་བ་འདི་དང་འདི་ཙམ་ནས་ཤོར་གྱི་ཡོད་རེད་ད། ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ། གྲོས་ཚོགས་ནང་ལོགས་ཀྱི་སྐད་ཆ། གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཀྱི་སྐད་ཆ་ཅིག་ནས་གསར་ལམ་བར་ནས་ཡར་འཇུས་ནས་ཁོ་རང་ཚོ་གི་ག་རེ་འདོད་འདོད་བཤད་པ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གི་མི་གི་མི་ལ་པགས་པ་བཤུས་པ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་གང་ག་བྱེད་མཁན་རྐུབ་བཀྱག་སྒང་ལ་བསྡད་མཁན་ནང་ནས་སྤྱི་འཐུས་ཨ་ད་དེ་ཁོ་རང་ཚོ་མཉམ་དུ་པར་རྒྱག་འགྲོ་བསྡད་མཁན་དེ་འདྲ་འདུག་ཁོ་རང་ཚོ་གཅིག་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་བསོད་ནམས་ཨ་ནུ་ཐང་དང་ཧ་ཡང་རྡིབ་སྐྱོག་དང་རིགས་སུ་ཆེ་བ་དེ་ཚོ་རེད། དེ་ཚོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་གནང་ན་ཡག་ཤོས་དེ་རེད་ད། ད་ལྟ་བར་དུ་TCV དང་མ་སུ་རི་ལ་ནས་སྤྲིན་ངོ་ཟ་ཟ་ནས་སྤྲིན་ངོ་གཏོར་གཏོར་ནས་ཨ་ནི་དྲིན་ལན་འཇལ་ཐུབ་ཀྱི་ཡོད་མ་རེད། དྲིན་ལན་ལོག་ཅག་རྐྱང་རྐྱང་བྱས། དྲིན་ལན་ལོག་ཅག་རྐྱང་རྐྱང་བྱས། ད་རིང་གི་ཉིན་མོ་ལ་ཨ་ནི་རྡ་རམ་ས་ལ་ལ་ཡོང་ནས་ཨ་ནི་རྒྱལ་བ་སྐུ་ཕྲེང་རྒྱལ་བ་ག་ས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པའི་གི་ཨ་ནི་བརྟན་བཞུགས་ཕུལ་ག་ཡོང་བ་ཡིན་ལབ་ནས་ཨ་ནི་འདུག་བྱས་ནས་ཁོ་རང་ཚོ་ ཅིག་འཚང་ཁ་བརྒྱབ་ནས་ཡོང་ག་བྱེད་ག་བྱེད། དེ་འཚང་ཁ་རྒྱག་ཤོག་ནང་ལོགས་ལ་ག་རེ་བི་ཡོང་སྲིད་ཀྱི་རེད། དེ་འདྲས་འདི་བར་ལ་ཁོ་རང་ཚོ་ང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་ལབ་ནས་ཁོ་རང་ཚོ་འབོར་ཤོག་བཤད་པ་རེད་མ་གཏོགས་སྐྱེ་དམན་ད་ག་ན་ར་ད་ང་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ནས་མཇལ་ཁ་གནང་བ་རེད་ལབ་ནས་ག་རེ་བྱས་ནས་གནང་གི་མ་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་ནེ་པ་ལི་གིས་ག་རེ་ལབ་གི་འདུག་ན་ཡང་ངས་ཁ་གཏད་བཅག་གི་ཡོད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་ལབ་གི་འདུག་ན་ཡང་ངས་ཁ་གཏད་བཅག་གི་ཡོད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དབུ་མའི་ལམ་སྒང་ལ་གོ་བརྡ་འཕྲོད་གི་མི་འདུག་ལབ་ནས་འདི་སྒང་ལ་གོ་བརྡ་སྤེལ་གི་ཡོད། ང་ལ་རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་མ་གནང་སུ་ལ་གནང་དགོས་རེད། ག་རེ་ལབ་དགོས་རེད། དེ་འདྲའི་གི་སྐྱེ་དམན་ཧ་ཡང་རྡིབ་སྐྱོག་ལབ་མཁན་དེ་གིས་ང་ལ་དེ་འདྲའི་ལབ་པ་རེད་ད། དེ་ང་ལ་གཅིག་པོ་མ་རེད། ཨ་ཅེ་བསྟན་ཡ་ལ་ཡང་དེ་འདྲའི་ལབ་པ་རེད། དེ་འདྲའི་ལབ་ཡོང་དུས་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ང་རང་ཚོ་གི་སོ་སོ་གི་སྤྱི་ཚོགས་ལ་བདག་པོ་བརྒྱབ། སོ་སོ་གི་སྤྱི་ཚོགས་ལ་གོ་བ་སྤེལ། ད་དུང་གཅིག་སྒྲིལ་ལ་འཁྱེར་ཡོང་ཡ་གི་ཐབས་ཤེས་བྱེད་མཁན་ལ་མ་ཉེས་ཁ་གཡོག་བྱས་ནས་ནག་པོ་བཟོས་ནས་འགྲོ་བསྡད་མཁན་དེ་ཚོ་དངོས་གནས་ངོ་ཚ་ཡ་མེད་རྒྱུ་དེ་ཚོ། དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་མ་གནང་ནས་འགྲིག་གི་ཡོད་རེད་བསམ་གྱི་འདུག་ག་ལབ་ན་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞུ་གསུང་ཉན་གྱི་ནི་ཡོད་མ་རེད། ཉན་གྱི་ནི་ཡོད་མ་རེད། མཐོང་སོང་ཨ་མི་མང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་ག་ལབ་ཀྱི་རེད། ཕུར་པ་རྒྱལ་གདོང་ལབ་མཁན་སྤུ་གུ་དེ་གིས་ཨ་ནི་གནས་ཆུང་ཆེན་པོ་ལ་ཁ་བཏང་ད། ཨ་ནི་ད་དེ་འཇམ་སྙིང་མེད་ཀྱི་སྙིང་མེད་མ་རེད་ད། དེ་སྙང་མེད་རེད། སྙང་མེད། སྙང་མེད་ཀྱི་ཨ་ནི་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལབ་མཁན་དེ་ཨ་ནི་ཁོ་དེ་ཐོན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་བ་མ་ཟད་ཟུར་ཟ་བྱས་ནས་ཨ་ནི་རྒྱལ་བ་ཀརྨ་པ་ལ་ག་རེ་བྱས་པ་རེད་དང་གཉིས་བྱས་པ་རེད་དང་གསུམ་བྱས་པ་རེད་ལབ་ནས་མང་པོ་ཅིག་རྒྱལ་བ་སྐུ་ཕྲེང་16། རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ལ་ག་ཚོད་ཅིག་བྱས་པ་རེད་ལབ་ནས་མང་པོ་ཅིག་ཁོ་གིས་སྐྱོན་འཛུགས་བྱས་སོང་བ། དེ་ཚོ་གང་ག་བྱས་ཀྱི་སྔོན་ལ། ཧ་ཡང་རྡིབ་སྐྱོག་གི་ཡུ་ཊུབ་ནང་ལོགས་ལ་ག་རེ་ག་རེ་མོ་རང་ཅེ་ནལ་ནང་ལོགས་ལ་ག་རེ་ག་རེ་བླུགས་བསྡད་ཡོད་ལབ་ན། སི་ཏུ་རིན་པོ་ཆེ་གི་སྐུ་པར་སྒྲོན་ཡ་འདྲ་བོ། སི་ཏུ་རིན་པོ་ཆེ་ལགས་ལ་ཞེ་པོ་ཅིག་བརྩེ་བ་ཡོད་པའི་རྣམ་པ་འདྲ་བོ་ཅིག་ཀརྨ་ཆོས་འཕེལ་འདྲ་བོ་དེ་ཡར་བཀྱག་ཡ་འདྲ་བོ་དང་དེ་ཚོ་གང་ག་ཁོ་རང་ཚོས་བྱས་པ་རེད། ཁོ་རང་ཚོ་གིས་བྱས་ཡ་དེ་ག་རེ་བྱས་ནས་བྱས་རེད་ལབ་ན་ལག་ཆ་ལ་བེད་སྤྱོད་བཏང་རེད་མ་གཏོགས་ཁོ་རང་ཚོ་གི་དངོས་གནས་བརྩེ་པོ་ཡོད་ལབ་ནི་མ་རེད་ད། དེ་གང་ག་རྐང་བཙུགས་ནས་ལག་ཆ་བེད་སྤྱོད་བཏང་བ་རེད། ཞེ་པོ་ཅིག་རྡོ་རྗེ་གདན་འདྲ་བོ་སྐོར་ར་རྒྱག་ཡིན་མདོག་མདོག་ཆོས་ཉན་ག་འགྲོ་ཡིན་མདོག་མདོག་དེ་སྐྱེ་དམན་དེ་གིས་ཆོས་ཉན་ས་རེད་པས། ཆོས་གོ་ཡ་གོ་གི་རེད་པས་ལབ་ཡ་སྐད་ཆ་ཅིག་རེད། དབུ་མའི་ལམ་གོ་གི་ཡོད་མ་རེད། ཆོས་ག་ནས་གོ་གི་རེད། སྐད་ཆ་འདི་རེད་བ། དེ་འདྲ་ཡིན་དུས་སྒང་ལ། དེ་ཚོ་དྲན་དེ། དྲིན་ལན་ལོག་འཇལ་བུ་ལོན་ལན་འཇལ་རྐྱང་རྐྱང་རེད་མ་གཏོགས། དེ་ཚོ་ད་ལྟ་བར་དུ་དེ་ག་ཚོད་གསོས་ནས་སྐྱིད་པོ་རྒྱགས་པ་བཟོས་ནས་བཞག་ནས་ད་འདོད་བསྡད་ཤེས་ཀྱི་ཡོད་མ་རེད། དེ་ཚོ་དྲན་དེ་ད་འདོད་ཡིན་ནས་མཇལ་ཁ་གནང་ནས་བྱིན་རླབས་གནང་ནས་དེ་ཚོ་ལ་ཕན་ཐོགས་ཀྱི་མ་རེད། དེ་ཚོ་ད་འདོད་དེ་གི་སྐུ་པར་དེ་ཚོ་སྒྲོན་དེ་ལ་འགྲོ་ཡ་རག་སོང་། དེ་མཇལ་ཁ་རག་སོང་ལ་དེ་ཚོ་བེད་སྤྱོད་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་མགོ་སྐོར་བཏང་གི་རེད། དེ་ཚོ་དེ་བཀག་པ་དང་བཀག་ཅིང་ཆུ་བཀག་པ་ནང་བཞིན་བཀག་བཞག་པ་ཡིན་ན་ཏག་ཏག་རེད། དེ་ཚོ་རེད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ནས་ག་ལེ་ག་ལེ་འདུག་སེ་ནས་དབྱེ་བ་ཕྱེ་གི་རེད། ཨ་ནི་སྐབས་རེ་སྐབས་རེ་ང་དངོས་གནས་དྲང་པོ་ཡིན་ད། སྐབས་རེ་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གཏད་བཅག་པའི་སྐད་ཆ་ང་རང་ཚོ་དེ་དུས་ཚོད་བཏོན་བཏོན་ནས་ཁ་གཏད་བཅག་འོ་ར། ཨ་ནི་སྐབས་རེ་སྐབས་རེ་ཕ་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ས་ལ་ཨ་ནི་བདེ་སྲུང་གིས་ལྷོད་ཡངས་བཏང་གུ་ཡངས་བཏང་། ཨ་ནི་ཡི་གེ་སྒང་ནས་དགའ་ལྡན་ཕོ་བྲང་གིས་ལྷོད་ཡངས་བཏང་གུ་ཡངས་བཏང་བྱས་པ་ཡིན་ན། ཨ་ནི་ང་ཚོ་གི་ཤེས་རྒྱུ་དེ་ད་ག་ཚོད་ཆུ་ནང་ལ་གཡུག་རྒྱུ་ནང་བཞིན་ཆགས་སོང་ཨ། དེ་ཁྱེད་རང་ཚོ་གིས་གཟབ་གཟབ་གནང་རོགས་གནང་། དེ་གཏོར་མ་གཏམ་ཚན་ནས་བྱས་ནས། ད་གཏོར་མ་གཏམ་ཚན་ནི་ཐར་ཚར་རེད། དེ་ཧ་ཡང་རྡིབ་སྐྱོག་ནས་བྱས་ནས་ཨ་ནུ་ཐང་ནས་བྱས་ནས་དེ་ཚོ་གང་ག་བཀག་པ་དང་བཀག་ཅིང་བཀག་དགོས་ཀྱི་འདུག་ད་རིང་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་དགོས་ཡ་བར་དུ་དེ་ང་ཚོ་མཐོང་ཡོད་རེད་བ། གོ་དགོས་ཡ་བར་དུ་དེ་གོ་ཡོད་རེད་བ། ད་མི་དང་མི་ར་སྤྲོད་གཏུག་དགོས། གདོང་དང་གདོང་གཏུག་དགོས་ལབ་ནས་ལབ་ཀྱི་ཡོད་དེ། ད་ལྟ་ཡིན་ནའི་ཁོ་རང་ཚོ་ཕ་ནས་ཡོང་གི་མེད་ན་ང་ཚོ་གཙང་མ་ཡིན་པའི་གི་ང་ཚོ་ར་སྤྲོད་སྟོན་གྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་དེ་ཚོ་སྐད་ཆ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་སྤུངས་ཡ་མ་གཏོགས་སྤྱི་ཚོགས་ནང་ལ་རྙོག་དྲ་བཤད་ཡ་མ་གཏོགས་གལ་མི་འདུག་ང་རང་ཡིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་ཅིག་བཤད་ནས་སླེབས་པ་ཡིན་ཏེ། སླེབས་ཚར་བའི་རྗེས་ལ་མི་གཞན་པ་ནང་བཞིན་རྙོག་དྲ་ཡ་ད་ཅིག་བཤད་རྐུབ་ཏག་ཏག་བཏང་ནས་ང་འགྲོ་མེད་ད། ང་ད་ལྟ་ལས་དེ་ཧུག་ཆ་འདི་དེ་ཨིན་ཊར་ནེཊ་མཉམ་པོ་ཧུག་ཆ་ནས་རྟག་པར་རེ་ཞིག་འདི་ནས་མ་བཤད་དགོས་ཡ་དེ་ང་རང་འགན་ཡིན་བསམ་ནས། ང་རང་གིས་སྤྱི་ཚོགས་ནང་ཅིག་བཤད་ཡོད་ཡིན་ནའི་བཤད་པ་འདི་ལ་ང་ལོག་པ་མེད་ད། ངས་ལབ་པ་འདི་ལ་བརྟན་པོ་ཡིན་ད། དེ་དངོས་གནས་ང་ཚོ་སྤྱི་ཚོགས་ལ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཡ་ཅིག་གི་གནས་སྟངས་ཅིག་བཤད་ཀྱི་ཡོད་ད། དེ་ངས་བཤད་ཡ་དེ་ལ་ངས་བསམ་བློ་རྒྱུན་རིང་པོ་ཅིག་བཏང་ནས་ལོ་13རྗེས་ལ་ག་རེ་བྱས་ནས་བཤད་ཡིན་ལབ་ཀྱི་འདུག་ལོ་13རྗེས་ལ་ངས་བཤད་དགོས་ཡ་རྒྱུ་མཚན་དེ་ང་ཚོ་སྤྱི་ཚོགས་ནང་འདུག་ཁ་བཙུམ་ནས་མི་ཚེ་རྫོགས་པ་ཡིན་ན་དཔེ་བསགས་བཞག་དངོས་གནས་འགྱུར་བ་ཆེན་པོ་ཡག་པོ་ཅིག་འགྲོ་དགོས་ཀྱི་འདུག་ན་བཤད་དགོས་ཀྱི་འདུག་བསམ་ནས་ངས་དོན་ནས་བཤད་པ་ཡིན། བཤད་པ་དེ་མཉམ་དུ་ངས་ད་ལྟ་བར་དུ་གནས་ནས་འདུག་བསྡད་པས། ད་དུང་ཡིན་ནའི་ངས་བསྡད་པའི་གི་སྤྱི་འཐུས་དེ་ཚོ་ལ་བཀར་ནས་ཁོ་རང་ཚོ་ལ་དེ་སྒང་ལ་ ག་ས་ཁྲིམས་བཟོ་རོགས་བྱེད། ཁྲིམས་བཟོ་རོགས་བྱེད་ལབ་ནས་རིག་པ་མང་པོ་བསྒྲིམས་ནས་ལབ་ཡིན། ངས་དེ་ནས་མ་བཤད་བསྡད་དེ་ངས་ཁོ་ཚོར་ཁ་མ་གཅིག་པོ་རྒྱག་གོ་མ་རེད་ད། བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན་ཉན་ནས་ང་ལ་སྡུག་ཅག་ལབ་གི་འདུག་གཅིག་པོ་མ་བསམ་པ་བྱས། ང་གཅིག་པོ་བསམ་པ་ཡིན་ན་ཨ་ནི་སྡུག་ཅག་ལབ་གི་འདུག་བསམ་གི་རེད་བ། ཤེས་ཉན་པ་ཡིན་ན་ཁོ་ཚོ་ལས་ཀ་བྱེད་ཡ་གི་ལས་ཀ་གང་ཚང་ངས་དེ་ནས་བཤད་པ་ཡིན། དེ་འདྲས་བྱེད་དགོས་འདུག་ད། ཕ་འདྲས་བྱེད་དགོས་འདུག་འདི་འདྲས་བྱེད་དགོས་ས་རེད་ད་ལབ་ནས་ཁོ་ཚོ་བྱས་ན་བྱས་ཡོད་རེད་ད། ཡིན་ནའི་ཁོ་ཚོ་རྐུབ་བཀྱག་རྐྱང་རྐྱང་ཚ་པོ་བཟོས་ནས་འགྲོ་སོང་བ། ཧ་ལས་པའི་གི་ཐབས་སྡུག་པོ་རེད་ད། དེ་འདྲས་ཀྱི་མི་ཐེབས་ཆག་དེ་འདྲས་ཡོད་རེད་ང་ཚོ་སྤྱི་ཚོགས་ནང་ད། མི་མང་གཟིགས་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་དེ་ག་འདྲས་རེད་ལབ་ན་རྒྱབ་དང་དཔུང་མང་པོ་ཅིག་བསྒྲིགས། ཨ་ནི་བས་ལའིཀ་དང་ཤེར་མང་པོ་ཅིག་ཁྱེར། སབ་སི་ཀ་རའི་བར་མང་པོ་ཅིག་ཁྱེར། ཨ་ནི་ག་བ་འགྲོ་སོང་ནས་ཨ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་འཁྲབ་ཆ་རྐྱང་རྐྱང་འཁྲབ། རྒྱ་མི་གི་དེ་འདྲས་འདྲ་བོ་དེ་འདྲས་ལ་ཊར་གེཊ་ཟིན་ཟིན་ནས་ཨ་ནི་ཉོ་གི་ཡོད་རེད། འོ་དེ་འདྲས་ཀྱི་མི་དེ་ཚོ་ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་གིས་ཉོ་གི་ཡོད་རེད། དེ་འདྲས་ཀྱི་མི་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་ཧང་སངས་ནས་ཨ་ནི་འོས་བླུགས་ནས་ཨ་ནི་རྐུབ་བཀྱག་སྒང་ལ་བཞག་གི་འདུག་ཨ། སྡུག་གྱོང་རེད་ལབ་ན་འོ་དེ་རེད། འོ་དེ་འདྲས་བྱས་ཡིན་ཙང་ང་ཚོ་དངོས་གནས་ཁ་དང་སྣ་དང་མིག་དང་གང་ག་ཨ་ནི་གསང་ནས་བསྡད་དགོས་འོ། དེ་ཚོ་གང་ག་ཧ་གོ་དགོས་འོ། གཞན་ད་ལྟ་བར་དུ་འདས་པའི་རིང་ནང་ལོགས་ངས་འདི་བྱེད་དགོས་ས་རེད། འདི་བྱེད་དགོས་ས་རེད། དེ་འདྲས་བྱེད་དགོས་ས་རེད། དེ་འདྲས་བྱེད་དགོས་ཀྱི་འདུག་ངས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་གཅིག་པོ་བཤད་མེད་ད། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བྱུང་བ་དེ་བྱུང་བ་རེད། འདི་བདེན་པ་རེད། དངོས་ཡོད་གནས་ཚུལ་རེད། ད་ཁྱེད་རང་ཚོ་མཐོང་སོང་ཨ། དེ་ངས་ལབ་ཚར་བའི་གི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝ་རལ་འགྲོ་དུས་ང་ག་འདྲས་བླ་འཁྱིལ་སོང་། ག་ལབ་ན་ང་ཧ་གོ་གི་ཡོད། ངས་འདི་བཤད་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་བི་ཌི་ཡོ་ཝ་རལ་འགྲོ་སོང་ཨ་བསམ་དུས་སྒང་ལ་ངས་ཧ་གོ་རེད། ག་ལབ་ན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་སློང་མཁན་གཅིག་འདུག་དེ་རྙོག་དྲ་སློང་མཁན་ཁ་ཅིག་གིས་ཨ་ཊེག་བྱེད་ས། ཊར་གེཊ་བྱེད་ས་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ན་བཟའ་དམར་མོ་མཆོད་མཁན་དང་ང་ཚོ་གི་ནང་ཆོས་དང་འདི་དང་དེའི་རིགས་སུ་ལ་རེད་ཤག་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་མ་འགྲིག་པ་གི་སྐད་ཆ་བྱས་འདུག་ལབ་དུས་སྒང་ལ་ངས་ལབ་ཡ་དེ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལ་ཡོད་པས་ལབ་ན་ཡོད། གཅིག་སྟོན་དང་ལབ་དུས་སྒང་ལ་ད་དེ་བ་ཅིག་ལ་ཡོད་ད་ལབ་ན་ཚེ་འདི་དགོས་ཅོ་ཨ་ནི་མ་རག་ཡ་ཅོ་འོ་དེ་འདྲ་འདྲ་བོ་རེད། དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ཨ་ནི། ང་ཚོ་སྤྱི་ཚོགས་ནང་ལ་གང་ག་ཨ་འདྲས་སྤྲེལ་སྤྲེལ་བཏང་ནས་ཨ་འདྲས་ཨ་འདྲས་ཨ་འདྲས་བཟོས་བཞག་དུས་སྒང་ལ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲས་བྱས་ཡིན་ཙང་ང་བླ་ཁྱི་སྐྱོ་དེ་གི་བི་ཌི་ཡོ་དེ་ཁོ་རང་ཚོ་གི་བཀྲམ་ནས་ཆེད་ལས་ཀྱི་རྣམ་པ་ལ་ག་ཚོད་མང་པོ་གི་བཀྲམ་ནས་རྙོག་དྲ་བཤད་སོང་། ང་ལ་ཆེད་ལས་རྒྱབ་པའི་གི་རྣམ་པ་ཅིག་སྟོན་ཁ་བྱས་སོང་། ང་ལ་ཆེད་ལས་འགྲོ་གི་མ་རེད་ད་དེ། དེ་རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད། ལེ་གེ་སི་སྒང་ལ། ནག་པོ་ཕོག་དུས་སྒང་ལ་ང་བླ་ཁྱི་སྐྱོ་གི་རྣམ་འགྱུར་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ། I stand for Dalai Lama, I ག་རེ་ཟ། I am with Dalai Lama ལབ་ནས་ཁྱོད་རང་ཚོ་མང་ཆེ་ཅིག་ལྕགས་སྡོང་རྫུན་མ། མོ་བིན། ལའིཀ་བིའུ་སབ་སི་ཀ་རའིབ་འགྲོ་འགྲོ་དེར་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་དངོས་གནས། རྒྱལ་བ་རིན་པོ་ཆེ་གི་མིང་སྒང་ལ་ཁྱེད་རང་ཚོ་གི་ཟ་ཡག་གི་བསམ་བློ་བཏང་གི་ཡོད་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ཁྱེད་རང་ཚོ་ད་འདོད། ང་དུས་དུས་སྐབས་ལ་ངུ་སྡོད་རྒྱུ་གི་སྐད་ཆ་འདི་སྒང་ལ་ང་སྨྱོ་རེད་པས། ང་ལྷ་ཞུགས་རེད་པས། འདྲེ་ཞུགས་རེད་པས། ཨ་ནི་ང་ཐང་པོ་མེད་པ་རེད་པས། ཨ་ནི་ག་རེ་ད་དང་མོ་སྨྱོ་ཚུགས་ཚུགས་བྱེད་ཀྱི་འདུག་ལབ་རོ། དེ་འདྲས་ཀྱི་སྐད་ཆ་བཤད་ནི། ང་ངོ་ཚ་གི་མི་འདུག་ད། ང་དངོས་གནས་ངོ་ཚ་གི་མི་འདུག That is a part of me. རེད་བ། ང་སོ་ལིཌ་ཅིག་ཡིན་པ་ཡིན་ན་it's a small part of me. རེད་བ། ཡིན་ན་ཡང་དེ་small part of me དེ་ནང་ལོགས་ལ་ང་ག་ཚོད་ཀྱི་བླ་ཁྱི་འདུག་ཁྱོད་རང་ཚོས་ཧང་སང་ས་བྱས་ནས་བཀྲམ་གྱི་འདུག་བ། བཀྲམ་ཚར་དུས་སྒང་ལ་དེ་གོས་ཀྱི་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ལ་ཕོག་སོང་ན་ང་ཚོ་དེ་གོས་ཀྱི་ཕོག་གི་འདུག་ལབ་ནས་ང་ཚོ་གི་རྣམ་དཔྱོད་དེ་འདྲ་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་རྣམ་དཔྱོད་ལ་སོང་ན་ཁྱོད་ཚོ་གད་མོ་ཤོར་འཕྱ་ལད་རྒྱབ་མི་ལ་བརྙས་བཅོས་བཤད་ཕྱིན་འགྲོ་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་མི་ལ་བརྙས་བཅོས་མ་བཤད་ཨ། མི་ཚང་མ་གཅིག་པ་གི་འདུ་ཤེས་ལ་བཞག་དགོས་རེད་ད། མི་དང་མི་གིས་མི་ལ་མི་དྲན་མི་དྲན་དྲན་དགོས་རེད་ད་ལབ་ནས་དེ་འདྲའི་གི་གསུང་ཡ་དེ་ཁྱོད་རང་ཚོ་གོ་གི་མི་འདུག་ཨ། དེ་འདྲའི་ཡིན་ཙང་རྗེས་ལ་འདི་ཚོ་དྲན་འདི་ལ་མཇལ་ཁ་མ་སྤྲད་ན་ཧང་ཅེ་བཟང་གི་མ་རེད། དངོས་གནས་ཡི་གེ་སྒང་ལ་དགའ་ལྡན་ཕོ་བྲང་བར་དུ་བཀྱག་རོགས་བྱེད་ཨ། བི་ཌི་ཡོ་འདི་དངོས་གནས་དགའ་ལྡན་ཕོ་བྲང་བར་དུ་བཀྱག་རོགས་བྱེད་ཨ། རྣམ་རྒྱལ་གྲྭ་ཚང་བར་དུ་བཀྱག་རོགས་བྱེད། སྐུ་སྒེར་ཡིག་ཚང་བར་དུ་བཀྱག་རོགས་བྱེད་འདི། ག་ས་བི་ཌི་ཡོ་དེ། དེ་འདྲས་ཀྱི་མི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས། བླ་མ་གྲྭ་པ་ལ་མིང་འཛེག་མཁན། ཨ་ནི་ང་རང་ཚོ་གི་ནང་ཆོས་ལ་བསྟན་པ་བསྣུབས་མཁན། ཨ་ནི་དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཟུར་ཟ་བྱེད་མཁན། རྒྱལ་བ་རིན་པོ་ཆེ་ལབ་ན་ང་རང་ཚོ་བོད་པའི་གི་ངོ་གདོང་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ལ་ཁྱབ་བསྡད་པའི་གི་འོད་ཟེར་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ། ཁོང་རིགས་ལ་ཨ་ནི་དགྲ་ག་ཚོད་བྱས་སོང་། 2023སྐབས་ལ། འོ་དེ་འདྲའི་བྱས་ནས་དེ་ནས་བྱས་ནས་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ནས་བྱས་ནས་དེ་ཚོ་གང་ག་དྲན་གསོ་བྱེད་དུས་སྒང་ལ་མི་མང་བསམ་བློ་བཏང་ཡ་རེད་ད། དེ་ཧ་ཡང་འདེབས་རྒྱུ་རོ་སྐྱེ་མེད་རོ་ཅིག་ཡིན་པ་ཡིན་ན་མོ་རང་གི་སྤྱི་ཚོགས་ནང་ལོགས་ལ་དེ་སི་ཏུ་རིན་པོ་ཆེ་གི་སྐུ་པར་བཀྲམ་ཡ་འདྲ་བོ་དང་ཨ་ནི་སི་ཏུ་རིན་པོ་ཆེ་གི་བི་ཌི་ཡོ་འདྲ་བོ་བཀྲམ་ཡ་འདྲ་བོ་དང་ཨ་ཞུ་རྩ་རེ་ང་སི་ཏུ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བཅར་ཁ་ཚིག་ག་འདྲས་ཡག་པོ་གནང་སོང་། དེ་ཚོ་ཚང་མ་བྱས་ཡོང་དུས་སྒང་ལ་དངོས་གནས་ཐུགས་རྗེ་ཆེ། སི་ཏུ་རིན་པོ་ཆེ་ཐུགས་རྗེ་ཆེ་གནང་། ཨོ། དེ་འདྲས་རེད་ད་མི་མང་ཧ་གོ་སོང་ཨ། ཨོ། ད་དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ད་ང་ཚོ་རྒྱལ་བ་ཀརྨ་པ་དང་སི་ཏུ་རིན་པོ་ཆེ་དང་ཨ་ནི་བླ་མ་དང་བླ་མ་བར་ལ་དཀྲུག་ཤིང་རྒྱབ་དང་མ་རྒྱབ་མང་པོ་ཅིག་རྒྱབ་དུས་སྒང་ལ་ཨ་ནི་མཐོང་སོང་ཨ། རྒྱལ་བ་རིན་པོ་ཆེ་སྒང་ལ་སླེབས་ཡོང་དུས་སྒང་ལ་ཁོ་ཚོ་གིས་ད་བླ་མ་གཞན་པ་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་དགག་པ་རྒྱག་གི་ཡོད་མདོག་མདོག་བྱེད་དུས་ངས་ཀྱིས་ལབ་དགོས་ས་ལ་ཏག་ཏག་ལབ་ཡིན། ང་ད་རིང་ཡིན་ནའི་ལས་ང་མགོ་སྒུར་གྱི་མེད་ད། ང་ད་རིང་ཡིན་ནའི་ངས་ག་རེ་ལབ་པ་དེ་རྡོ་ལ་བརྐོས་རི་མོ་རང་ཡིན་ད། དགོངས་དག་ཞུ་དགོས་ཀྱི་ཡོད་ན། མཇལ་ཁ་དང་མཉམ་དུ་ཁ་བཏགས་འཁྱེར་ནས་ཡོང་གི་ཡིན། དེ་དུས་སྒང་ལ་དགོངས་དག་ཞུ་དགོས་ན་ཞུ་གི་ཡིན། མི་དེ་མི་ཐུག་ནས་རོ། དེ་ནས་དྲ་རྒྱ་སྒང་ནས་ང་དགོངས་དག་ཞུ་དགོས་ཡ་མེད་བླ་མ་ལ་རོ། སུ་ཡིན་ནའི་རོ། ཡིན་ནའི་ཡང་ངས་ལབ་པ་དེ་རྡོ་ལ་བརྐོས་རི་མོ་ཡིན། ཡིན་པ་དེ་ཡིན་པ་རེད་རོ། ཨ་ནི་དེ་ལ་ང་ཕྱིར་འཐེན་ཅི་ཡང་མེད། ངས་ཀྱི་ང་རང་གི་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་ལྷག་བསམ་རྣམ་དག་ངང་ནས་ཨ་ནི། ད་དངོས་གནས་ཆོས་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ང་ལྷད་ཅི་ཡང་རྒྱག་གི་མེད། ཡིན་པ་དེ་ཡིན་པ་རེད། ངས་ཀྱི་སྔོན་མ་ལབ་ཚར་རྒྱུ་དེ་ལབ་ཚར་རྒྱུ་རེད་རོ། ང་རང་དང་བླ་མ་གི་བར་ལ་ངས་ལབ་སོང་། ངའི་ཨ་མ་ཁོག་པ་ནང་ནས་ཡོད་དུས་ཁོ་རང་ནས་ང་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་མྱོང་གོ་མྱོང་ཟེར་ལབ་ནས་དེ་འདྲའི་གི་ང་སྐྱེ་ལོང་འཚར་ལོངས་བྱུང་རྒྱུ་གི་སྤུ་གུ་ཡིན་ལབ་དུས་སྒང་ལ། དམ་ཚིག་ལབ་དུས་སྒང་ལ་དམ་ཚིག་བརྟན་པོ་དེ་འདྲས་ཡིན་ལབ་དུས་སྒང་ལ། སོ་སོ་བླ་མ་གི་ཆེད་དུ་དངོས་གནས་བླ་མ་གཅིག་པོ་མ་རེད། ཕ་མ་དང་གཅིག་པ་རེད། ཕ་མ་ལས་བརྒལ་བ་རེད། འདི་སྒང་ལ་ང་རང་ཚོ་གི་བོད་མི་རིགས་ཀྱི་ངོ་བོ་རེད། ཨ་ནི་འཛམ་བུ་གླིང་ནང་ལ་ཁྱབ་བསྡད་རྒྱུ་གི་འོད་རེད། དེ་འདྲའི་ཅིག་ལ་ང་རང་ཚོ་གི་ཡར་ལངས་ནས་དེ་འདྲའི་ཡིན་པ་དེ་ཡིན་པ་སྒང་ལ། ལངས་ཕྱོགས་བརྟན་པོ་སྒང་ལ་ལངས་ནས་བཤད་མ་ཐུབ་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། ཨོ་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ངས་ལབ་ཡ་དེ་ད་ག་རང་རེད། ངས་ལབ་པ་དེ་ལབ་ཚར་བ་ཡིན་རོ། ད་ག་རེ་ཡིན་པ་ཡིན་ན་ཚར་བ་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་སི་ཏུ་རིན་པོ་ཆེ་ལགས་ཐུགས་རྗེ་ཆེ་གནང་། ཁ་སང་ཉེ་ཆར་ཁྱེད་རང་གི་སྐུ་པར་དེ་འདྲས་རྒྱལ་བ་རིན་པོ་ཆེ་ལ་བཅར་ནས་ཨ་ནི་བརྟན་བཞུགས་ཕུལ་བ་དང་མཉམ་དུ་ཨ་ནི་ཁྱེད་རང་གི་མ་ཎི་མང་པོ་ཅིག་བགྲངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡ་གི་སྒང་ལ་བཞུགས་ཤག་འདི་དེ་ཚོ་གང་ག་གོ་ནས་དཔེ་དགའ་བོ་བྱུང་ཟེར་ལབ་ནས་ང་འོ་དེ་ཅིག་ལབ་སྙིང་བྲོ་ཟེར་བ། ད་སྐབས་རེ་སྐབས་རེ་ཡང་བི་ཌི་ཡོ་ལོག་ཚུ་བཟོས་ནས་ཨེ་འདྲས་བྱས་ནས་མི་ཁ་ཤས་ཀྱིས་ཨེ་འདྲས་views, likes, share, subscribe གི་ཆེད་དུ་བྱེད་ཀྱི་འདུག་ཨ། ང་ཨེ་འདྲས་བྱེད་འདོད་མེད་མི་འདུག་ད་ད་རིང་དེ་བཤད་པ་དང་མཉམ་དུ་མཉམ་དུ་མཉམ་དུ་སླེབས་ཡོང་དུས་སྒང་ལ་མཉམ་དུ་བཤད་བཞག་ན་ཟེར་ནས་ངས་འདུག་བསམ་སོང་ར། འདི་འདྲས་བྱས་ན་དཔེ་ཡག་པོ་འདུག་ང་རང་ཚོ་གི་ད། རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ཁོ་རང་གི་མི་ཚེ་གང་མི་འདས་ཆོས་སྤེལ་བ་མ་ཟད་ཨ་ནི་ནང་ཆོས་སྤེལ་བ་མ་ཟད་བཟང་སྤྱོད་སྤེལ་བ་མ་ཟད་ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་ལས་དེ་ག་བརྒྱབ་པ་རེད་རོ། ཨ་ནི་ང་རང་ཚོ་གི་སྤུ་གུ་དེ་འདྲའི་མང་པོ་ཅིག་ལ་གསོ་སྐྱོང་བྱས་ཡོད་རེད། ཕ་མ་ཡོད་ན་འདྲ་མེད་ན་འདྲ་ཚང་མར་གསོ་སྐྱོང་བྱས། ད་རིང་ཕྱི་རྒྱལ་ཡོ་རོབ་ག་བ་སླེབས་སོང་ནས་ཚང་མ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་རོ། དེ་འདྲས་ཡིན་ཚར་བའི་རྗེས་ལ་ཨ་ནི་བླ་མ་སུ་དང་སུ་ཡིན་པ་ཡིན་ནའི་འདུག་བྱས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་མཉམ་ཞུགས་གནང་བ་ཡིན་ན། ཨ་ནི་ང་ཚོ་ལ་ཡིན་ནའི་བློ་ཁོག་སྐྱེ་གི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ་ག་འདྲས་ཡིན་ན་ཨོ་ག་འདྲས་ཡིན་ན་ལབ་ནས་ཨེ་འདྲ་ལྷག་གི་མ་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་ལངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དངོས་གནས། དེ་ང་རང་ཚོ་མི་དཀྱུས་མ་གི་ངོས་ནས་གཅིག་པོ་མ་རེད། ང་རང་ཚོ་བླ་མ་བླ་མ་ལབ་དུས་སྒང་ལ་སོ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 ་གི་ཨ་ནི་ག་ལབ་དགོས་རེད། ཁྱིམ་ཚང་དང་ཨ་ནི་སོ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 ་གི་ག་ལབ་དགོས་རེད། རྒྱབ་ད་ག་རེ་ཡིན་ནའི་རྒྱབ་ལྗོངས་འདྲ་བོ་ཅིག་གི་བརྒྱུད་ནས་ད་བླ་མ་བླ་མ་ཅིག་ངུ་ར་བ། ངའི་བླ་མ་ད་ཁྱོའི་བླ་མ་ལབ་ཡ་རོ་དགའ་བོ་ད། དེ་འདྲས་ཡིན་དུས་སྒང་ལ་དེའི་བླ་མ་དེ་ཚོ་གས་ཡོང་ནས་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་གུས་བརྩི་གི་རྣམ་པ་ཅིག་སྟོན། དེ་འདྲས་མཉམ་ཞུགས་ཅིག་བྱས། ཨ་ནི་དེ་འདྲས་སྟོན་པ་ཡིན་ན་ཨ་ནི་ང་ཚོ་མི་མང་གིས་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། མིག་དཔེ་ལྟ་ས་ལབ་ན་ཨ་ནི་ཁྱེད་རང་ཚོ་རོ། མིག་དཔེ་ལྟ་ས་ཡག་པོ་ཅིག་ཆགས་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མི་དེ་ཚོ་གི་གང་བྱུང་མང་བྱུང་ཤེས་ཀྱི་མ་རེད་བ། བསོད་ནམས་ཨ་ནུ་ཐང་དང་ཧ་ཡང་རྡིབ་སྐྱོ་དང་དེ་ཚོ་འདྲ་བོ་གང་བྱུང་མང་བྱུང་ཤེས་ཀྱི་མ་རེད་བ། དངོས་གནས་ཧ་ལས་རེད་བ། ཨ་ནི་ད་སྐུ་ཞབས་གྲྭ་པ་བླ་མ་ན་བཟའ་དམར་མོ་མཆོད་མཁན་ལ་ཞབས་འདྲེན་ཞུ་གི་འདུག་ལབ་ན་གྲགས་པ་རྒྱལ་མཚན་ཁོ་རང་རེད། དང་པོ་ད་རིང་ཁོ་རང་ཧང་སངས་ནས་ཨ་ནི་ཁོ་རང་གིས་བཤད་ཀྱི་འདུག་ཨ། ངས་མི་མང་། འདི། སྲིད་སྐྱོང་གི་ངོ་ཚ་བའི་གནས་ཚུལ་ཟེར་འདི། རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་གི་བོའི་ཕྲེན་ཌི་འདི་རེད། ཨ་ནི། སྲིད་སྐྱོང་གི་ངོ་ཚ་བའི་གི་གནས་ཚུལ་ག་རེ་ཡོང་ཡ་ཡོད་རེད། འདི་ངོ་ཚ་དགོས་ན་ཨ་ནི་ད་ངོ་ཚ་དགོས་ཡ་རེད་བ། ད་ལྟ་བར་དུ་འདས་པའི་རིང་ལ་ཁ་དམག་འདི་ག་མང་པོ་བརྒྱབ་སོང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནི་རྒྱལ་བ་རིན་པོ་ཆེ་གིས་བཙུགས་ནས་གནང་རྒྱུ་རེད། བོད་མི་མང་ལ་རྔན་པ་གནང་རྒྱུ་རེད། དེ་འདྲས་ཀྱི་དམངས་གཙོ་གནང་རྒྱུ་རྔན་པ་གནང་རྒྱུ་དེ་ཨ་ནི་གཏོར་བཤིག་བཏང་ཡག་ལ་ཁྱོད་རང་ཚོ་དེ་ཨ་ནི་གཞུང་ཁ་གཙང་ཅིག་བཙུགས་དགོས་འདུག་ཨེ་སྐད་ཆ་ཅིག་བཤད་སོང་རེད་བ། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་དེ་སར་ཇི་རི་བྱེད་ག་ཕེབས་དུས་སྒང་ལ་ཁྱོད་རང་ཚོ་མི་མང་བར་ལ་རྒྱལ་བ་རིན་པོ་ཆེ་ཡར་ཕེབས་དང་མར་ཕེབས་བྱས་ནས་ཝོག་རེམ་པ་ལ་ཝོག་བྱེད་དགོས་ཡ་དེ་བྱེད་དགོས་རེད་ལབ་ནས་ཁྱོད་རང་ཚོ་དེ་གནམ་འོག་གི་གསར་འགྱུར་གྱི་མི་དེ་དང་མཉམ་དུ་འདྲ་མ་འདྲ་ཅིག་ཁྱོད་རང་ཚོ་ལྷོ་ཁ་དང་མིང་གང་ག་ལྷོ་ཁ་རེད་འདུག་དངོས་གནས་ཚོར་ར་ཞིག་འདུག་དེ་ཚོ་དྲང་གི་དེ་ཚོ་ཨ་ནི་དེ་འདྲའི་བྱས་ནས་སྐད་ཆ་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་ད་འདོད་ཡིན་ནས་མི་སྒེར་རྡ་རམ་ས་ལ་ལ་ཡོང་ཡ་ཡི་ངོ་མ་ཚ་བ། ཁྱོད་རང་ཚོ་ཨ་ལས་དང་པོ་རྒྱལ་བ་རིན་པོ་ཆེ་བཅར་ཡ་དང་ཕ་ཚའི་ཕ་རེད། ཁྱོད་རང་ཚོ་རྡ་རམ་ས་ལ་ནང་ལོགས་ལ་ཡོང་ཡ་ངོ་མ་ཚ་བ། རྡ་རམ་ས་ལ་གི་ཕོ་གསར་ཁ་ཤས་ཤིག་ཡོད་ན་འགྲོ་མདུང་སྐོར་དེ་དེ་ཨ་ནུ་ཐང་དེ་རོ་ན་ཤེས་བཞིན་པ་བཟོས་ནས་མ་བཏང་དགོས་རེད། སྣ་དང་མིག་དང་གང་ག་བ་འབོན་བཏང་དགོས་རེད་དེ་ཚོ། རྒྱ་གར་ལ་གཏོང་ནས་འགྲིག་གི་ཡོད། གཏོང་ཤག་དགོས་རེད་དེ་ཚོ། ཨོ་དེ་འདྲས་བྱེད་དགོས་རེད། ངོ་ཚ་ཡ་ཅེས་མི་སྐྱོ་ད་དུས་ཁོས་གས་དེ་འདྲས་ཅིག་བཤད་བཞག་ཨ་ནི་ཁོ་དང་མཉམ་དུ། ང་དེ་ཚོ་སྐད་ཆ་ཉན་གི་མེད། དེ་ཚོ་དང་ཟུར་ལྟ་ན་ལེབ་ངོ་ཧ་གོ་གི་འདུག་ཨ། དཀྲུག་ཤིང་རྒྱག་མཁན་ཡིན་པ་ཐག་ཆོད་པ་རེད། ཡིན་ཡིན་ག་རེད་ལས་ཅིག་ཆགས་ཀྱི་འདུག་ཨ། ཨ་ནི་བསོད་ནམས་ཨ་ནུ་ཐང་དེ་ངོ་ཚ་ཡ་མེད་སྐྱོ་ན་ཞིག་ཁོ་རང་ཁོ་རང་ཡང་ཞབས་འདྲེན་ཞུས་ནས་ཨ་ནི་ཁོ་རང་ཡང་ཡིན་མདོག་མདོག་བྱས་ནས་སླེབས་ཀྱི་འདུག་ཨ། སྐར་མ་གཅིག་གོ་དེ་ཨེཌ་དེ་འགྲོ་ཅི་ཨ། དེ་ཚོ་གང་ག་ཨེཌ་འོ་ལ་རེད། བཀྲ་ཤིས་བདེ་ལེགས་ད། ཨ་ནི་ད་ང་ཚོས། དེ་གྲགས་པ་རྒྱལ་མཚན་རེད་མི་མང་། དེ་གྲགས་པ་རྒྱལ་མཚན་རྐུ་མ་ཇག་པ་ཨ་སྐྱེ་དམན་བུ་མོ་ལ་ལག་པ་འཐམ་མཁན་ཨ་ནི་ཁོ་རང་ཨ་དེ་གར་ས་ན་བཟའ་དམར་མོ་གྱོན་ནས་ཨ་ནི་བུ་མོ་དམར་རང་ང་ཕ་ག་གར་ས་ཁོ་རང་གི་ཁང་པ་ནང་ལོགས་ལ་བཞག་ནས་ཨ་ནི་པུ་ལིས་ཀྱི་འཇུ་ག་སླེབས། མི་ཧྲ་ཐག་ཐག་ཡོད་སྐྱོ་ལ་ཁྱོད་རང་ནད་པ་རེད་ཤག་ཁྱོད་རང་མགྱོགས་པོ་ཤི་གི་རེད། དེ་ག་རེ་རེད་ཧ་གོ་ཡོད་མི་མང་། ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ང་ཚོ་མི་དེ་ཚོ་གི་བྷི་རེན་ཌི་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་སོ་མི་ཁོ་རོ་ཨ་གྲྭ་ཆས་དམར་མོ་ཅིག་ནང་ཁྲིད། སྐྱེ་དམན་ནི་ཁྲིད་དགོས་མ་རེད། སྤུ་གུ་ནི་གསོད་དགོས་མ་རེད། སྐྱེ་དམན་ཁྲིད་ཡ་ལས་དེ། སྐྱེ་དམན་གསོད་ཡ་རེད་ད། སྐྱེ་དམན་ནི་གསོད་དགོས་མ་རེད། སྤུ་གུ་ནི་གསོད་དགོས་མ་རེད། རྒྱན་ནི་འཁྱེར་དགོས་མ་རེད། དེ་ཚོ་དྲན་དེ་ཨ། ན་བཟའ་དམར་མོ་དེ་གཏམ་བརྗོད་ནང་བཞིན་བྱས་ནས་གོན་དགོས་རེད། ཧེ་ལོ་ཝིན་གྱི་ཀོ་སི་ཊུམ་ནང་བཞིན་བྱས་ནས་གོན་དགོས་རེད། ཨ་ནི་ཡར་འགྲོ་མར་འགྲོ་ཨ་ནི་བད་ཀོ་ར་གཏམ་བརྗོད་འཁྲབ། ཨ་ནི་མི་ག་བ་ནས་བཀོག་འོ་དོ། ད་ང་ཚོ་བླ་མ་གྲྭ་པ་ལབ་དུས་སྒང་ལ་བླ་མ་གྲྭ་པ་དགེ་འདུན་པ་ལབ་དུས་སྒང་ལ་ང་ཚོ་དངོས་གནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལབ་ང་ཚོ་སྐྱབས་འགྲོ་ཡོད་འདྲས་སུ་འགྲོ་གི་རེད་ར། ད་དེ་འདྲའི་འགྲོ་ཡོང་དུས་སྒང་ལ་ང་ཚོ་གིས་དངོས་གནས་ངས་ལབ་སོང་ཨ། དགེ་འདུན་བཞི་མཇལ་བ་ཡིན་ན་སངས་རྒྱས་མཇལ་བ་དང་གཅིག་པ་རེད་ད་ལབ་ནས་ངའི་ཨ་མ་ལགས་ཀྱིས་དེ་འདྲའི་ལབ་ཀྱི་འདུག་ལབ་ཡིན་པ། དེ་འདྲའི་ཡིན་དུས་སྒང་ལ་ད་དེ་དགེ་འདུན་ཚོ་གིས་ཨ་ནི་དགེ་འདུན་ཡིན་མདོག་མདོག་བྱས་ནས་ད་ཁོ་གི་ན་བཟའ་དམར་མོ་དེ་གྱོན་ནས་ཁོ་ཚོང་རྒྱག་འགྲོ་གི་ཡོད་རེད་ད། ཁོ་སྐབས་གཅིག་ལ་ང་ཚོ་སྨན་རྩིས་ཁང་གི་སྨན་དེ་འདྲ་མང་པོ་ཅིག་ཁོ་ཚོ་སྟོན་གྱི་འདུག་ཨ། སྨན་རྩིས་ཁང་གི་སྨན་མང་པོ་ཅིག་ཨེ་འདྲ་ཤེལ་ཕ་ཤེལ་ཕ་བཞག་ནས་ཨ་ནི་བད་ཀོ་ར་པར་བརྒྱབ་ད་སྨན་དེ་ཚོ་གང་ག་སྨན་བཙོང་གི་འདུག་ཨ་ནི་ཁ་ཤས་ཀྱིས་སྨན་པ་ཀེཊ་ཕྱེ་ནས་ཨ་ནི་སྨན་ནང་ལོགས་ལ་སྨན་ཧམ་བུ་རྒྱག་ཤག་ལས་རོགས་ནི་ས། དེ་ཚོ་ལས་ཀ་འདི་གི་རེད། ཧ་གོ་སོང་ཨ། དེ་ཚོ་ལས་ཀ་འདི་གི་རེད། འདི་གི་དེ་འདྲའི་བྱས་ནས་རྐུ་མ་བརྒྱབ་ཧམ་པ་བརྒྱབ་མ་བི་བཤད་བྱས་ནས་གར་ས་ཁོ་ཨམ་ཆི་ནི་མ་རེད། རོ། དེ་འདྲའི་བྱས་ནས་སྨན་གང་ག་ཁོ་གི་ཕྱི་རྒྱལ་ལ་དབོར། ཕྱི་རྒྱལ་ལ་དབོར་ཚར་བའི་རྗེས་ལ་ཨ་ནི་ཕྱི་རྒྱལ་ལ་མི་དེ་ཚོ་ལ་ཁོ་ཞེ་པོ་ཅིག་སྨན་ག་ས་སྨན་རྩིས་ཁང་གི་སྨན་ཁང་སྨན་ག་ལ་བར་ཨམ་ཆི་ཡིན་མདོག་མདོག་བྱས་བྱས། ཨམ་ཆི་ཡིན་མདོག་མདོག་ད་དེ་ཁོ་ག་རེ་བྱེད་ལབ་ན་སྐུ་ཞབས་གྲྭ་པ་དང་ཨ་ནི་བད་ཁོ་རང་མེ་ཌི་ཊེ་ཤན་དང་པིས་དང་ཀའིན་ནེས་དང་ཀམ་པེ་ཤན་གྱི་བྷི་རེན་ཌི་ཁོས་གྱོན་པར་ད། རྒྱལ་བ་རིན་པོ་ཆེ་གི་ན་བཟའ་དམར་མོ་མཆོད་ཀྱི་འདུག་ལབ་དུས་སྒང་ལ་ཁོ་གིས་ན་བཟའ་དམར་མོ་ཅིག་གྱོན་ནས་མི་འདས། ཨ་ནི། འཁྲབ་སྟོན་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ནས་རྒྱལ་བ་རིན་པོ་ཆེ་གི་མིང་མཛད་ཀྱི་འདུག་ལབ་ཡོད་རེད། ད་ཁྱོད་རང་ཚོ་ཡུ་ཊུབ་པ་སོ་སོ་ཧ་གོ་གི་ཡོད་ན་དེ་ཚོ་སྒང་ལ་གནས་སྟངས་འགོ་ཚུགས་ནས་མ་བཤད་ད། སྤྱི་ཚོགས་ནང་ལ་ཁ་རྒྱག་པ་མང་པོ་ཡོད་རེད་ལ། བཤད་དགོས་སར་ཅི་བཤད་མ། འདི་དང་འདི་འདྲ་བོ་དེ་ཚོ་གི་དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ། ཨ་ནི་རྒྱལ་བ་རིན་པོ་ཆེ་གཅིག་པུ་སྒང་ལ་ལྟ་ན་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གཅིག་པུ་ཚད་མ་རེད། བླ་མ་ག་ཚོད་མང་པོ་འདུག་དེ་བར་ལ་དགེ་འདུན་པ་ག་ཚོད་མང་པོ་འདུག་གྲྭ་པ་ག་ཚོད་མང་པོ་འདུག་དགོན་པ་ག་ཚོད་མང་པོ་འདུག་དེ་གང་ག་ཞབས་འདྲེན་ཞུ་གི་འདུག་ལབ་ན་མི་འདི་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ཚོ་རེད་ད། དེ་ཚོ་གིས་ཨ་ནི་མཚམས་མཚམས་སྨན་བཙོང་དགོས་ཀྱི་འདུག་མཚམས་མཚམས་ཨ་ནི་ག་རེ་ཀམ་པེ་ཤན་བཙོང་དགོས་ཀྱི་འདུག་ཀའིན་ནེས་བཙོང་དགོས་ཀྱི་འདུག་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ལབ་ཀྱི་འདུག་ཨ། ཀའིན་ནེས་དང་ཀམ་པེ་ཤན་དེ་ཚོ་གང་ག་བད་ཀོ་ར་ཚོང་བརྒྱབ་ནས་ཨ་ནི་བད་ཀོ་ར་པར་ཨ་ཝར་ལ་སྒོར་མོ་50་དང་60་དང་100་དང་ལབ་ནས་ཨ་ནི་བཞག་གི་འདུག་ལབ་ནས་དེ་ཚོ་དྲན་གྱི་རེད་ད། དེ་ཚོ་དྲན་གྱི་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་གི་ནང་ཆོས་དེ་ཨ་ནི་ཞབས་འདྲེན་ཞུ་གི་ཡོད་རེད། ང་རང་ཚོ་གི་ག་ལབ་དགོས་རེད། བཟང་སྤྱོད་དེ་ཨ་ནི་མར་བསྣུབ་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། བོད་པ་ཟེར་མཁན་དེ་སྤྱོད་པ་ངན་པ་ཆགས་ཀྱི་འདུག་ཨ་ནི་ཁ་སང་བསོད་ནམས་ཨ་ནུ་ཐང་དང་ཧ་ཡང་རྡིབ་སྐྱོ་གཉིས་དེ་རྡ་རམ་ས་ལ་འགྲོ་ཡ་གི་ཟླ་བ་གཅིག་སྔོན་ལ་ཟླ་བ་གཅིག་སྔོན་ལ་ཁོ་དང་མཉམ་དུ་ཐུག་འདུག་ཨ། ཁོ་ཚོ་ཁོ་རང་ཚོ་གི་བི་ཌི་ཡོ་གང་ག་བཀྲམ་གྱི་འདུག་ཨ། ལྟ་མཁན་རག་གི་ཡོད་མ་རེད། ཡིན་ནའི་བི་ཌི་ཡོ་བཀྲམ་གི་འདུག་བ་ཁོང་ཚོ། བི་ཌི་ཡོ་བཀྲམ་ནས་ཁོ་རྩ་ལ་ཐུག་ག་ཕྱིན། ཨ་ནི་ཁོ་རང་ཚོ་སྐད་ཆ་དེ་ནས་བྱུང་ཡོད་རེད་ཁོང་ཚོ། རྡ་རམ་ས་ལ་རྒྱུག་རྡ་རམ་ས་ལ་ལ་འགྲོ་ཡ་གི། རྡ་རམ་ས་ལ་ལ་འགྲོ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོས་དེ་འདྲས་དེ་འདྲས་བྱེད་ཤོག་དང་། ཨ་ནི་ང་ཚོ་ཡང་དེའི་སྒང་ག་ང་ཚོ་བེད་སྤྱོད་བཏང་ཆོག་རེད་ལབ་ནས་ཁོང་ཚོ་སྐད་ཆ་ཡོད་ཀྱང་། དེ་འདྲས་ཡོད་ཀྱང་། དེའི་མི་སྡུག་ཅག་དེ་ཚོ་ལ་སྐད་ཆ་དེ་འདྲས་ཅིག་མ་གཏོགས་བཤད་ཡ་ཡོད་མ་རེད། དེ་ཡིན་དུས་གང་ཁོ་རང་ཚོ་ཁ་སང་ཟླ་བ་གཅིག་སྔོན་ལ་ཐུག་ཡོད་རེད། ད་མི་མང་། I just wanna remind you. ཁྱེད་རང་ཚོ་རྒྱབ་ཤིག་ཀྱང་ལྟ་ད། ཧ་ཡང་རྡིབ་སྐྱོར་གི་ནང་ལ་ཡོད་རེད། ཆེ་ནལ་འདི་རང་ནང་ལ་ཡོད་རེད། Tibetan Network Platform ད་ག་རང་ནང་ལ་ཡོད་རེད། དེ་བྱས་ནས་དེའི་ནང་ལོགས་ལ་ཁོ་རང་ཚོ་དྲན་གི་རྐུ་མ་དེ་ཡོད་ཡོད་ག་རེད། ངས་ད་ལྟ་ཁྱེད་རང་ཚོ་ཡང་བསྐྱར་ཅིག་སྟོན་གོ། ཟླ་བ་གཅིག་སྔོན་ལ་རེད། བསོད་ནམས་ཨ་ནུ་ཐང་དང་ཁོ་ཚོ་ཕ་གི་བསོད་ནམས་ཨ་ནུ་ཐང་ཕྱི་ལོགས་འགྲོ་རྒྱུ་གི་པར་ཅིག་འདུག་ཨ། འོ་འདི་ནང་ལོགས་ལ། 2 months, 1 month. ཨ་ནི་བཤད་ཡ་གོ་ལ་མི་རྡོབ་རྡོབ་གི་སྐབས་ཅིག་ལ་ཨ་ནི་གྲྭ་ཆས་དམར་མོ་གོན་ནས་ཨ་ནི་དངོས་གནས་རང་གི་གཏམ་བརྗོད་འཁྲབ་རྒྱུ་འདི་སྒང་ལ་ཨ་ནི་འགྲིག་གི་མི་འདུག་ཨ་ནི་ཞེ་པོ་ཞབས་འདྲེན་ཞུས་སོང་ལབ་ཡོད་རེད། ཁོ་རང་ཚོ་མིག་གི་མདུན་ལ་མི་འདས་གྲགས་པ་རྒྱལ་མཚན་གྱི་བུ་མོ་མ་རང་ལ་ངས་སྟོན་གོ་ལོ་མི་མང་། ཁྱེད་རང་ཚོ་ངས་ད་བཤད་མེད། ངས་སྔོན་མ་ལས་ཁྱེད་རང་ཚོར་སྟོན་ཚར་བ་ཡིན། ད་ལྟ་ལས་ངས་ཁྱེད་རང་ཚོར་སྟོན་ཐུབ་པ་བྱེད་གོ། ཨ་མ། དེ་ཚོ་དེ་འདྲའི་ལའིབ་འགྲོ་དུས་སྒང་ལ་བི་ཌི་ཡོ་དེ་འདྲ་བཏང་ཡ་དཀའ། འདི་གཟིགས་ཨ། འདི་ར་ཤི་ཡ་ལ་ཁོ་འཇུས་པ་རེད། ཁོ་ད་ལྟ་གྲགས་པ་རྒྱལ་མཚན་ལབ་མཁན་འདི་ར་ཤི་ཡ་ལ་སྔོན་མ་ཁོ་འཇུས་པ་རེད། ཁོ་རང་གི་ཀི་ལི་ནིག་ཡིན་པའི་སྐད་ཆ་རེད་ཤག་ར། ཁོས་མི་ལ་ཀེ་ཤི་རྐྱང་རྐྱང་ཀེ་ཤི་རྐྱང་རྐྱང་ལེན་གྱི་འདུག་བ། ད་ལྟ་སྐྱེ་དམན་མ་རང་ལ་ཉར་བཞག་ཡོད་རེད། ད་ལྟ་མི་པར་རྒྱག་མཁན་མི་དེ་ཁོ་རང་ལ་གྲགས་པ་རྒྱལ་མཚན་ག་ལ་ལབ་ན་ཁྱོད་མགྱོགས་པོ་ཤི་ས་རེད་ལབ་རེད། མི་དེ་ག་ལ་འོ་རེད་ལབ་དེ་གང་ལ་ཁོ་རང་ཕྱི་ལོགས་ལ་འགྲོ་ནས་ཅེག་བྱས་ནས་ཡག་པོ་བྱས་ནས་བལྟ་ཡོང་དུས་གང་ལ་ཁོ་ཤི་ཡ་གི་ཅན་སེ་སི་ཁོ་རང་ཡོད་མ་རེད་ཡ། ཁོ་ད་ག་རྫུན་མ་བཤད་ད་པེ་ཤ། ཀེ་ཤི་རྐྱང་རྐྱང་། ཕྲེང་མ་བརྒྱབ་ནས་རྐུ་མ་རྒྱག་གི་ཡོད་རེད་ད་འདི། ལུང་པ་ལ་བསྡད་ནས་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་གྱི་ཡོད་མ་རེད་བ། ཕྲེང་རྒྱག་གི་ཡོད་མ་རེད། དེ་སྨད་མཐོང་གི་འདུག་ཨ། དེ། ད་ལབ་ཀྱི་འདུག་ཨ། བོད་པའི་གི་ཨེམ་ཆི་གི་སྨད་དེ་ཚོ་གང་ག་ད་ལབ་ནས་ཁོ་ཚོ་གི་སི་ཊེག་རྒྱག་རྒྱུ་པར་དེ་ཚོ་བཏོན་ནས་ང་ཚོ་སྨན་རྩིས་ཁང་ལ་ཞབས་འདྲེན་ཕབ་པའི་སྐད་ཆ། ཡིན་རྒྱུ་དེ་ཁོ་ཚོ་དེ་འདྲས་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་དྲན་གི་གྲགས་པ་རྒྱལ་མཚན་ཁོ་རང་རེད་ད། ད་འདི་ཧམ་པ་ཆེན་པོ། སྲིད་སྐྱོང་གི་བསོད་ནམས་ཨ་ནུ་ཐང་ལ་མཇལ་ཁ་མ་གནང་ནི་ལབ་ནས་ཁོ་གི་བི་ཌི་ཡོ་བཟོ་ག་བྱེད་འདུག་ཨ། ཁོ་བི་ཌི་ཡོ་བཟོ་ཡ་ལྷག་ཡོད་མ་རེད། ཁྱེད་རང་ཚོ་ཞབས་འདྲེན་ཞབས་ན་རེད། དེ་ཐུག་དེ། ཨེ་སི་ད་ཉི་མ། Breaking news. བདུན་རེ་གི་གསར་ཤོག་ས། Breaking news, Friday, October 10, 2025. Indian intelligence blocks suspected Chinese link Tibetan from meeting the Dalai Lama. Thank you very much. དཔེ་ཡག་པོ་བྱུང་སོང་། དེ་འདྲས་རང་དགོས་ཀྱི་ཡོད་རེད། རེད་བ། འདི་བི་ཌི་ཡོ་འདི་མི་མང་ངེད་ཀྱི་གེ་ལ་རི་ནང་ལོགས་ལ་ཡོད་རེད་ད་ལོ། ངའི་གེ་ལ་རི་ནང་ལོགས་ལ་ཡོད་རེད། འདི་སྐྱེ་དམན་འདི་དེང་སང་བརླག་འདུག་ཨ། ཁུ་སིམ་པོ་རེད་འདུག་ཨ། འདི་ཚེ་རིང་ལྷ་མོ་ལབ་མཁན་དེ། ངོ་ཚ་ཡ་མེད་སྐྱོ། འདི་དང་འདི་འདྲ་བོ་དེ་ཚོ། གང་ག་རྒྱ་མི་དང་འབྲེལ་བ་ཡོད་རྒྱུ། རྒྱ་མི་ལ་ལྐོག་རྔན་མི་འདི་ང་ཡིན་ལབ་ཡ་འདྲ་བོ་དེ་ཚོ། དེ་ཚོ་དྲན་གི་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་གནང་ན་ཡག་ཤོས་རེད། དངོས་གནས། ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དངོས་གནས་སྤྱན་རས་གཟིགས་སྐུ་ཤ་ལེན་པ་རེད། དངོས་གནས་ཚང་མ་ལ་བསམ་བློ་ད་བཏང་གི་རེད་དེ། ཡིན་ན་ཡང་ང་ཚོ་གིས་བསམ་བློ་ཅིག་བཏང་ནས་དེ་ཚོ་བཀག་དགོས་ཡ་དེ་ང་ཚོ་གིས་འགན་ཆགས་ཀྱི་འདུག་རེད་བ། མ་གཏོགས་དེ་ཚོ་ཨེ་འདྲ་རེད་ད། མཚམས་མཚམས་ཨེ་ནར་ཇི་ཝེམ་པ་ཡར་ལབ་ཡ་ཅིག་ཡོད་རེད། མི་མང་ཧ་གོ་ཡོད་པས། ཨེ་ནར་ཇི་ཝེམ་པ་ཡར་ལབ་ན་ག་རེ་ལབ་དགོས་ལབ་ན། ཨེ་ནར་ཇི་ཝེམ་པ་ཡར་ལབ་ན་མི་ཁ་ཤས་རེད་བ། ཀུན་སློང་དཔེ་ངན་པ་དཔེ་ག་རེ་ལབ་དགོས་རེད། གྲིབ་ཀྱི་ཕོག་སྐྱོ་དཔེ་སྡུག་ཅག་ཅིག་ཡོད་དེ། དངོས་གནས་མི་བཟང་པོ་ཡག་པོ་ཨེ་འདྲ་གི་གཡས་གཡོན་ལ་འཁོར་སོང་ན་དེ་ཚོ་གི་རེད་བ། གྲིབ་དང་ག་རེ་ལབ་དགོས་རེད། ད་སྡུག་ཅག་དེ་ཚོ་ཕོག་ཡོང་གི་རེད་ད། You know? སྐྱོན་བྱེད་ཀྱི་རེད་ད། གནས་སྐབས་རིང་ང་ཡིན་ནའི་སེམས་པ་མ་སྐྱིད་པ་འདྲ་བོ་མི་འདུག་ལུས་བདེ་བོ་མེད་པ་འདྲ་བོ་ཨེ་འདྲ་ཆགས་ཀྱི་རེད་ད། དེ་ཡིན་ཙང་དེ་ཚོ་དྲན་དེ་ཐག་རིང་བཞག་ན་ཡག་ཤོས་རེད། དེ་ཚོ་དྲན་དེ་ཡོང་མ་བཅུག་ན་ཡག་ཤོས་རེད། ད་དུང་སྤྱི་ཚོགས་དྲ་རྒྱ་ནང་ཐོན་ཡོང་ནས་ཞབས་འདྲེན་སོ་སོ་ཞུ་བ་མ་ཟད། སྤྱི་ཚོགས་ལ་ཞབས་འདྲེན་ཕབ་པ་མ་ཟད། དེ་ཚོ་ངོ་ཚ་ཡ་མེད་རྒྱུ་ནང་བཞིན་བཤད་བསྡད་མཁན་དེ་ཚོ་ད་དུང་ཕར་རྒྱང་རིང་པོ་བཞག་བཞག་ན་ཡག་ཤོས་དེ་རེད། ངས་འོ་དེ་ཅིག་ཞུ་ཡིན་འགྲོ། དེ་བྱས་ཙང་དེ་ཚོ་དྲན་དེ་མི་ཡག་ག་རང་མ་རེད་རོ། མི་ཡག་པོ་ད་ཕར་བཞག་ད་རོ། དེ་ཚོ་དྲན་དེ་ད་དངོས་གནས། རྒྱ་མི་ལ་དགོས་ཡག་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེ་གང་ན་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གི་ཨེམ་བྷ་སི་ལ་འགྲོ་གི་འདུག་ལབ་ཀྱི་འདུག་ཨ། ཤེག་རི་པབ་ལིག་ལ་ཤར་རྐྱང་། འོ་དེ་ཚོ་ཚང་མ་ཡིན་དུས་གང་ལ་ཨ་ནི་ང་ཚོ་གི་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྲིད་སྐྱོང་ལགས་ཀྱིས་དངོས་གནས་བཀག་ཡོད་ན་མེད་ན་ཧ་གོ་མ་སོང་སྟེ། གལ་སྲིད་བཀག་ཡོད་ན་དཔེ་ཡག་པོ་བྱུང་བ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྲིད་སྐྱོང་གིས་དངོས་གནས་འདས་པའི་ལོ་འདི་ནང་ལ་at least སྔོན་མ་བློ་བཟང་སེང་གེ་གི་སྐབས་ལ་ག་རེ་ཟ་སྐལ་རྡོར་གྱི་བརྒྱུད་ནས་ཨ་ནི་དོལ་རྒྱལ་ཚོགས་པ་དེ་རྒྱལ་བ་རིན་པོ་ཆེ་རྩ་ལ་ཤོར་ནས་ཨ་ནི་རྦད་ཁོ་རང་སྐད་རྒྱག་ཡ་འདྲ་བོ་དེ་འདྲས་བྱུང་མ་སོང་ཨ་ལས་ཅོ། ད་རིང་འདི་བཀག་ཐུབ་པ་དེ་དེ་དང་གཅིག་པ་ཡིན་ཟེར་ར། ཨ་ནི་དེ་དེ་དཔེ་ག་ལབ་དགོས་རེད། དེ་དང་གཅིག་པ་ལབ་ན་ཨི་ཝེན་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་བཞུགས་ཡས་ཀྱི་རིང་ལ་དངོས་གནས་ལས་ཀ་ཡག་པོ་བྱས་ཡོད་ཤག་ལས་ཅོ། ད་ལྟ་བར་དུ་བྱས་པ་དེ་བྱས་པ་རེད། ད་དུང་འདིའི་སྒང་ལ་ད་དུང་མཐའ་མ་མཐའ་གཞུག་ལ་འདི་བཀག་རྒྱུ་དེ་དཔེ་ཡག་པོ་བྱས་པ་རེད། འདི་བཀག་རྒྱུ་དེ་ད་ལྟ་ཁོ་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ནིའུ་ཡོག་ནིའུ་ཇར་སི་འདྲ་བོ་ཅིག་ཡིན་པ་ཡིན་ན། སྐྱེ་དམན་བུད་མེད་ཚོགས་པ་གི་བུད་མེད་ལྷན་ཚོགས་ཀྱི་ནང་ལོགས་ལ་ཇུས་གཏོགས་བྱས་ཡོང་དུས་སྒང་ལ་ནོར་བུ་ལྷ་མོ་དང་ཁོ་རང་ཚོ་ལ་ཕུགས་རྒྱང་ནས་དབུགས་རྒྱང་ནས་བྱེད་ཀ་བྱས་པ་རེད་མ་གཏོགས། དངོས་གནས་བྱས་ནོར་བུ་ལྷ་མོ་དང་ཁོང་ཚོ་ཡང་ནོར་ཡོད་རེད། ཁོང་ཚོ་ནོར་ཡོད་རེད། ད་ནོར་བ་དེ་ནོར་བ་ཆགས་ཤོག་ད་ཡིན་ན་ཡང་། དེ་འདྲའི་འདྲ་བོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡས་ནི་ནོར་བུ་ལྷ་མོ་ངོ་མ་ཤེས་ཀྱི་མ་ཤེས་ཀྱི་ཕུར་བུ་ལྷ་མོ་ཕུར་བུ་ལྷ་མོ་ཕུར་བུ་ལྷ་མོ་ལབ་ནས་དེ་འདྲའི་བྱས་ནས་སྐད་ཆ་ཞིག་བཤད་ཡོང་དུས་སྒང་ལ་དེ་སྤྱི་ཚོགས་དཀྲུག་མཁན་རང་རེད་ད། དེ་ནོར་བུ་ལྷ་མོ་ངོ་ཤེས་ཀྱི་ཡོད་མ་རེད། ཕ་གི་ཧ་ཡང་རྡིབ་སྐྱོད་ཀྱི་བསོད་ནམས་ལྷ་མོ་ངོ་ཤེས་ཀྱི་ཡོད་མ་རེད། སྐལ་བཟང་ལྷ་མོ་དང་སྐལ་བཟང་ལྷ་མོ་ལབ་ནས་བཤད་བསྡད་པ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དེ་ཚོ་རིགས་དེ་ར་ང་ཚོ་སྤྱི་ཚོགས་ནང་མི་དང་མི་ངོ་ཤེས་ཀྱི་ཡོད་མ་རེད། ད་རྒྱབ་རྒྱབ་ཞེ་པོ་ཅིག་རོགས་པ་བྱེད་ཡིན་མདོག་མདོག་བྱས་ནས་སླེབས་ནས་ཨ་ནི་རྦད་ཁོ་རང་རྒྱབ་ཏུ་དཔུང་རི་ག་ཡ་ཡོང་ཡ་ཅོ། དེ་འདྲའི་བྱེད་དུས་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་དགག་བྱ་གཉིས་ལ་བསྡད་རྒྱག་གི་ཡོད་རེད་ད། ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཡིན་པ་ཡིན་ན་ཧ་གོ་བ་བྱེད་ཨ། སོ་སོ་གི་ནོར་འཁྲུལ་དེ་ངོ་ཤེས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་མཁན་ཅིག་འདུག་ལབ་ན་དེ་ཙམ་ཐག་རིང་པོ་བསྡད་པ་མ་ཟད། དེ་ཚོ་ཡང་ངོ་ཤེས་ནས་ཕར་ཟུར་ལ་བཞག་དགོས་དེ་དཔེ་གལ་ཆེན་པོ་རེད། མཐའ་མ་མཐའ་གཞུག་ལ་ང་རང་ཚོ་གི་སྤྱི་ཚོགས་ནང་བསྡད་ཀྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བོད་མི་རིགས་ག་ཚོད་མེད་པ་ཆགས་སོང་། འཕྲོ་བརླག་ག་ཚོད་འགྲོ་སོང་། ལག་ག་ཚོད་བརྒྱབ་ཚར་སོང་། དེ་ཚོ་གང་ག་ལ་སྙིང་རྗེ་གི་རེད་ད། ད་ལྟ་བསྡད་བསྡད་པའི་དེ་ཚོ་ག་ཚོད་འདུག་ད་ལྟ་མ་འོངས་པ་ལ་ག་ཚོད་ཡོང་གི་རེད། དེ་ཚོ་གང་ག་ལ་བསམ་བློ་བཏང་ནས་སྤྱི་པའི་གི་དོན་དག་ལ་ཡིན་ཨ་བསམ་ནས་སོ་སོ་ལ་མ་བཅག་དགོས་ཀྱི་འདུག་ནས་བཅག་དགོས་ཀྱི་རེད། མ་ཁུམ་དགོས་ཀྱི་འདུག་ནས་ཁུམ་དགོས་ཀྱི་རེད་ད། ནོར་བུ་ལྷ་མོ་དང་ཁྱེད་རང་ཚོ་ཧ་གོ་ས། ནོར་བུ་ལྷ་མོ་དང་ཁྱི་མོ་ལབ་ཀྱི་ཡོད་ཨ། ངེད་ཀྱི་ཀུ་ཏི་གེང་ལབ་ཀྱི་ཡོད་ཨ། འོ་དེ་ཚོ། འོ་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཧ་གོ་སོང་ཨ། ད་ཚ་ཚ་བོ་དེ་ཚ་ཚ་བོ་རེད་དེ། ད་ནས་བཟུང་ཁྱེད་རང་ཚོ་བསམ་བློ་བཏང་དགོས་ཡ་རེད་ད། ད་ད་ལྟ་བར་དུ་ནོར་བ་དེ་ནོར་བ་རེད། ད་ད་དུང་ཡིན་ནའི་ནོར་གྱི་ཡིན་པས་ལ་དེ་ཁྱེད་རང་ཚོ་གང་རག་ལས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་རོགས་བྱེད་ཟེར་ནས། དེ་ཅིག་ལབ་ཡིན་འགྲོ་སོང་ཨ། ཨ་ནི་འདི་དང་མཉམ་དུ། ཨ་ནི་ཁ་ཚིག་ཁ་ཉིན་དེ་བ་ལ་ད། ཨུ་ཏམ་མང་ག་ལམ་གྱི་སྒང་ལ་ད་འདོད་བི་ཌི་ཡོ་བཟོ་མཁན་དེ་འདྲ་ཁ་ཤས་ཤིག་འདུག་ཨ། དེ་ཚོ་གང་ག་གསར་འབྱོར་ད། དེ་ཚོ་གང་ག་གསར་པ་འབྱོར་སྐྱོར་ད། བོད་ནས་མར་གསར་པ་འབྱོར། ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་དེ་བ་སླེབས། ཨ་ནི་གཟུགས་པོ་འདྲ་བོ་བཤད་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མ་འདྲ་བོ་རྒྱབ་བསྡད་ཀྱི་འདུག་ཨ། ཅིག་ལྟ་བ་ལོག་གཞན་པ་ཅིག་ལྟ་བ་གསར་པ་འདྲ་བོ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། ཁྱེད་ཚོ་རྗེས་ལུས་ལབ་ན་ཁྱོད་རང་ཚོར་ད་ཧ་གོ་དགོས་ཀྱི་འདུག་ན་གྲགས་པ་རྒྱལ་མཚན་སྒང་ལ་བཤད། བཤད་དགོས་ཀྱི་འདུག་ན། བླ་མ་གྲྭ་པ་ཞབས་འདྲེན་ཞུ་གི་འདུག་ལབ་ན་གྲགས་པ་རྒྱལ་མཚན་གྱིས་ཞབས་འདྲེན་ཞུ་གི་ཡོད་རེད། བླ་མ་གྲྭ་པ་ཞབས་འདྲེན་ཞུ་གི་འདུག་ལབ་ན་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཆོས་ཀྱི་སྤྱི་འཐུས་དེ་ཚོ་གིས་ཞབས་འདྲེན་ཞུ་གི་ཡོད་རེད། གངས་སེང་གིས་འདི་ག་བཤད་ནས་ད་འདོད་ཡིན་ནའི་བསྟན་པ་ཡར་འཕེལ་ག་ལབ་ཀྱི་འདུག་ཧང་སང་ཡ་ཡོད་མ་རེད་ལབ་ཀྱི་འདུག་ཨ། ཧོ་རེད། ཁྱོད་རང་ཚོ་ཧང་སང་ཡ་ཡོད་མ་རེད། བོད་ནས་མར་ཡོང་དུས་སྒང་ལ་དེ་བཙན་བྱོལ་ནང་ལོགས་ལ་ཐོབ་ཐང་ག་རེ་རག་གི་འདུག་ཨ། ག་ཚོད་ཚོད་རྒྱུ་དངོས་པོ་ག་ཚོད་བཟོས་འདུག་ལྟ་ག་སླེབས་རོགས་ཨ། སྐོར་འཆམ་ལ་སླེབས་རོགས་ཨ། སླེབས་ནས་ག་རེ་ཟ་ཡ་རག་གི་འདུག་ག་བ་བསྡད་ཡ་རག་གི་འདུག་སྡིངས་ཆ་གང་ག་བཟོས། དེ་ག་སླེབས་རོགས་ཨ། སླེབས་ཚར་བའི་རྗེས་ལ་ད་ཡག་པོ་བསྡད་ཡག་པོ་བསྡད་ཤེས་ཀྱི་མི་འདུག་ཨ། ཟ་ཡ་སྤྲད་བཏུང་ཡ་སྤྲད། དེ་དཀོན་མཆོག་ཡར་འཕེལ་གྱིས་ལབ་ཀྱི་འདུག་ཨ། ང་ཤི་བཅུག་མ་སོང་། ང་དེ་ག་རེ་ཟ། གཟི་བརྗིད་ངོ་རྒོལ་བསྡད་པ་ཡིན། ཡིན་ནའི་ང་ཤི་བཅུག་མ་སོང་། ཤི་བཅུག་མ་རེད་ང་ཚོ་གིས། ང་ཚོ་གིས་ཤི་བཅུག་གི་མ་རེད། ང་ཚོ་གིས་གང་ཡག་ཡག་བྱེད་ཀྱི་རེད། དེ་འདྲའི་བྱས་ནས་བཞག་བཞག་དུས་སྒང་ལ་ད་ཡང་བསྡད་ཤེས་ཀྱི་མི་འདུག་ཨ། ཤི་མ་ཐུབ་བསྡད་བསྡད་འདུག་ཨ། ཁྱེད་རང་ཚོ། དེ་འདྲའི་ཡིན་དུས་སྒང་ལ་ཁྱེད་རང་ཚོ་དྲན་འདི། ང་ཚོ་སྤྱི་ཚོགས་ནང་ལ་ཕན་མ་ཐོགས་ཡ་རྐྱང་རྐྱང་བྱས་ཡོང་གི་འདུག་བོད་མར་སླེབས་རྒྱུ་དེ་ཚོ་ལ་ཡོད་ད། ཚང་མ་ཡིན་འདི་ཡོད་མ་རེད། འགའ་ཤས་ཅིག་འདི་འདུག་ད། འདི་བོད་ནང་ལོགས་ལ་ཡང་གོ་དགོས་ཀྱི་ཡོད། བོད་ནང་ལོགས་ཀྱི་བོད་མི་མང་གི། འདི་བོད་ནང་ལོགས་ནས་མར་སླེབས་བཞག་རྒྱུ་དེ་ཚོ་གི་ཨ་ནི་དེ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ནག་པོ་བཙན་ངན་དང་ཁ་ཤས་ཅིག་མཉམ་པོ་མཐུད་ནས་ཨ་ནི་སྤྲེལ་སྤྲེལ་འགྲོགས་ནས་ཨ་ནི་འདྲ་མ་འདྲ་ཅིག་བྱས་ཡོང་དུས་ག་ལ་ང་ཚོ་བོད་པའི་གི་སྤྱི་ཚོགས་དེ་དཔེ་དཀའ་ལས་ཁག་པོ་བཟོ་གི་འདུག་དབུགས་བཏང་ཡ་དཀའ་ལས་ཁག་པོ་བཟོ་གི་འདུག་ལས་ཀ་བྱེད་ཡ་དཀའ་ལས་ཁག་པོ་བཟོ་གི་འདུག་ཡ་སྲིད་སྐྱོང་ལ་དཀའ་ལས་ཁག་པོ་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོ་གང་ག་ཁ་བཀག་གི་འདུག་འབུར་འཇོམས་བཏང་གི་འདུག་འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་རྒྱ་མི་ལ་ཁ་གཏད་བཅག་ཡ་དང་ཕ་ཚེ་ཕ་བོད་ནང་ལོགས་ཀྱི་བོད་མི་མང་ལ་ སླར་གསོ་བྱེད་ཡ་ཕ་ཚད་ཕ་ང་རང་ཚོ་ནང་ལོགས་ལ་བད་ཁོ་རང་ཐུབ་ཚོད་བཏང་ནས་ཨ་ནི་བད་ཁོ་རང་ང་རང་ཚོ་ནང་ལོགས་ལ་ཐ་སི་བ་སི་བཟོ་གི་འདུག་དེ་བོད་ནས་ཡོང་མཁན་དེ་ཚོ་ཡོང་གི་རེད་འདུག་ད། ད་ལྟ་ཨུ་ཏམ་མང་ག་ལམ་སྒང་ལ་འགྲེལ་བཤད་རྒྱག་ནས་འགྲོ་བསྡད་མཁན་དེ་ང་ཚོ་ཨུ་ཏམ་མང་ག་ལམ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ཧི་མ་ལ་ཡ་གི་རིགས་རྒྱུད་ཡིན་པ་ཡིན་ནའི་ཁོ་རང་ཚོ་རྒྱ་གར་གི་སི་ཊི་ཛན་ཟིན་ན་ཟིན། བལ་ཡུལ་གི་སི་ཊི་ཛན་ཟིན་ན་ཟིན། གང་ལྟར་མ་ལྟར་ང་རང་ཚོ་གི་ནང་པའི་གི་ཆོས་སྤེལ་མཁན་གཅིག་པ་རེད། གང་ལྟར་མ་ལྟར་རི་མཐོ་བོ་གི་རིགས་རྒྱུད་རྐྱང་རྐྱང་རེད། བོད་མི་བོད་གི་རིགས་བོད་རིགས་ལབ་ཀྱི་ཡོད་རེད། བོད་རིགས། བོད་རིགས་ལབ་ཚར་བའི་རྗེས་ལ་ང་ཚོ་ཚང་མ་གཅིག་པ་ཡིན་ལབ་ཀྱི་ལབ་ཀྱི། ང་ཚོ་རྒྱ་མི་ལ་སྙིང་རྗེ་བཏང་ཡ་གི་ད། མི་དང་མི་རེད་བ། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་བ་ལབ་ནི་ང་ཚོ་གི་དེ་འདྲའི་བྱས་ནི་སྙིང་རྗེ་གི་ངང་ནི་མི་དང་མི་རེད་བ་ལབ་ནི་གསོན་བསྡད་ཀྱོག་གི་སྲོག་རྩ་ཡོད་ཚར་བ་མཚམས་ལ་གང་ག་ལ་སྙིང་རྗེ་བྱས་ནི་འགྲོ་བསྡད་ས་དེ་གང་ག་ལ་དགྲ་བྱས་ནི་ཁྱོད་ནེ་པ་ལི་རེད། ཁྱོད་ཤར་པ་རེད་ལབ་འགྲོ། ཁྱོད་རྒྱ་གར་རེད་ལབ་འགྲོ། ཁྱོད་དབྱིན་ཇི་རེད། ཁྱོད་ནག་རི་རེད། ཁྱོད་པན་ཇ་བི་རེད་ལབ་འགྲོ། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཁྱོད་རང་ཚོ་ད་ལྟ་ཚ་པོ་ཚ་པོ་བྱས་ནི་བོད་ནས་མར་སླེབས་ཀྱི་ཡོད་ཡིན་ཙང་བོད་ནང་ལོགས་ལ་ད་རིང་གི་ཉིན་མོ་ལ་རྒྱ་མི་མཉམ་པོ་བཟའ་ཚང་ཕྱིན་བསྡད་རྒྱུ་མང་པོ་ཡོད་ལབ་ཀྱི་འདུག་ཨ། དེ་བར་ལ་སྤུ་གུ་མང་པོ་ཡོད་ཀྱི་རེད། དེ་འདྲ་ཡོད་དུས་སྐབས་ལ་ང་ཚོ་གི་དེ་ཚོ་ལ་ང་ཚོ་གི་ག་ལབ་དགོས་རེད། དབྱེ་འབྱེད་བྱས་པ་ཡིན་ན་ཡག་པོ་མ་རེད། མི་དེ་མི་ཐུག་པ་རེད། མི་ལ་མི་རོགས་པ་རག་པ་རེད་བ། ང་ཚོ་དགའ་བསུ་བྱེད་དགོས་རེད་བ། དགའ་བོ་སྒོམ་དགོས་རེད། ད་དུང་དེ་ཁྱབ་ཆེན་པོ་ཆགས་ཀྱི་རེད་བསམ་ནས་ང་ཚོ་རེ་བ་ཅིག་རྒྱག་ཡ་ཡོད་རེད་བ། དེ་མ་ཟད་བ་དེ་གང་ག་ལ་འབོར་འཇོམས་རྒྱབ་འབོར་འཇོམས་རྒྱབ་ཅིག་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ཁ་ཤས་ཅིག་ཨུ་ཏམ་མང་ག་ལམ་སྒང་ལ་བཤད་པ་ལས་མི་འདས། དེ་གྲགས་པ་རྒྱལ་མཚན་སྒང་ལ་བཤད་རོགས་བྱེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་རོགས་བྱེད། ང་རང་ཚོ་གྲོས་ཚོགས་ནང་གི་ཆོས་བརྒྱུད་སྤྱི་འཐུས་དགུ་རིགས་10་10་ཡོད་རེད། དེ་ཚོ་སྒང་ལ་བཤད་རོགས་བྱེད། ཧ་གོ་སོང་ཨ། ངོ་ཚ་ཡ་མེད་རྒྱུ་རོགས་བྱེད་ནི་ཁ་ཚིག་དེ་ཧ་ཡང་འདུག་རྒྱུ་དང་བསོད་ནམས་ཨ་ནུ་ཐང་མཉམ་པོ་པར་བརྒྱབ་འདུག་ཨ། འོ་དེ་ཚོ་ལ་བཤད་རོགས་བྱེད། ཁྱེད་རང་ཚོ་བཤད་ཐུབ་ཀྱི་ཡོད་ན། དེ་ཚོ་ལ་མ་བཤད་པ་བྱས། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་བླ་མ་ལ་ཁ་བཏང་གི་འདུག་ལབ་ཡ་ལ་སོགས་པ། མཚམས་མཚམས་ན་བཟའ་དམར་མོ་གོན་མཁན་ལ་རྐང་བཙུགས་དཀྲུག་ཤིང་ཁྱོད་རང་ཚོ་རྒྱག་གི་ཡོད་ཨ། ཁྱོད་རང་ཚོ་གི་དཀྲུག་ཤིང་དེ་འདྲ་རྒྱག་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད། མཐོང་སོང་ཨ། ས་སྐྱ་གོང་མ་རིན་པོ་ཆེ་གི་དགེ་ཕྲུག་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། དེ་ངེད་ཀྱི་བཟའ་ཚང་ཡན་ཆད་བྲུས་སོང་ཨ། ག་བ་ནས་ཡག་པོ་འདུག་ད་འདི་ཀ་ར་དངོས་གྲུབ་འདྲ་བོ་ཅིག་ཡིན་ན་ཁོ་རང་མགོ་སྒང་ལ་གོན་རོགས། ཁོ་རང་གི་བཀྲམ་ར་ག་ལ་ཁོ་མཐོང་ཡོད་རེད། ཁོའི་བཀྲམ་རེད་མ་གཏོགས་ཁོ་འགྲོ་ས་ཐར་ས་ཡོད་མ་རེད་ད། ཨ་ནི་ལབ་མཁན་དེ་སུ་ལ་ད་གཏོར་མ་འདྲ་བོ་ཅིག་མོ་ལ་ཁྱོ་ག་གྲྭ་ལོག་མ་གཏོགས་རག་མི་འདུག་ས། ཁྱོད་རང་གྲྭ་ལོག་ཡིན་པ། སྐམ་སེ་སྐམ་ངའི་ཁྱོ་ག་ད་གྲྭ་ཟུར་རེད་ལ་ད། ཁྱོད་ད་གྲྭ་ལོག་རང་ཡིན་པ། ཁྱེད་རང་ནང་བཞིན་གྲྭ་ཚང་ནང་ལ་ཡོད་དུས་སྒང་ལ་ཁ་ཡི་ནི་ཟ། ཌ་རག་སི་བཏུང་། གྲྭ་ལོག་རྒྱབ། རྐུ་མ་རྒྱབ། འཇིགས་མེད་འདྲ་བོ་རྐུ་མ་རྒྱབ། ལུང་རྟོགས་འཇིགས་མེད་འདྲ་བོ་རྐུ་མ་རྒྱབ། དེ་འདྲས་ཕྱིན་འགྲོ་རྒྱུ་མ་རེད་ད། མི་སྐྱེ་དམན་བུ་མོ་ལ་རྩེ་ཡམ་བྱེད་ཕྱིན་འགྲོ་རྒྱུ་མ་རེད་ད། ངའི་བཟའ་ཚང་ཧ་གོ་སོང་ཨ། ད་ལྟ་འདི་འདྲའི་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། བོད་པ་ལ་བོད་པ་ཐུག་པ་དེ་ཐུག་རིང་བྱས་བཞག་ལབ་འགྲོ། སྐམ་སེ་སྐམ་གྲྭ་པ་བཞག་ཚར་བའི་རྗེས་ལ་གྲྭ་ཟུར་བྱས་པ་ལ་ཨ་ནི་གྲྭ་པ་ཁ་ཤས་གྲྭ་པ་བྱས་ན་གྲྭ་པ་བྱས་པ་རེད། གྲྭ་པ་བྱས་མ་བྱས་པ་ཡིན་ན་ཕྱི་ལོགས་ལ་འགྲོ་ནས་འགྲོ་སྟངས་མ་ཤེས་ས་འགྲོ་སྟངས་མ་ཤེས་མང་པོ་ལྷག་འདུག་ཨ། ཁ་ཤས་དེ་བྱེད་སྟངས་མ་ཤེས་ལྷག་ཡོད་རེད་ད། དེ་ཚོ་ལ་བདག་པོ་རྒྱག་མཁན་ཡོད་མ་རེད་ད། དེ་ཚོ་ང་རང་ཚོ་གི་བོད་པ་བུ་མོ་དེ་ཚོ་རག་གི་འདུག་ཐུག་གི་འདུག་ཨ་ནི་ཡག་པོ་བྱས་ནས་བསྡད་འདུག་ལབ་ན་དགའ་བོ་སྒོམ་དགོས་ཡ་ཅིག་ལ་ཁྱོད་རང་ཚོ་སྡུག་གི་འདུག་ཨ། ཁྱོད་རང་ཚོ་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་ལ་བྱེད་ཀྱི་འདུག་ཨ། བོད་པ་ལ་སྐྱོན་བརྗོད་བྱུང་། བོད་པ་ལ་གནོད་བྱུང་བྱས་ན་ཁྱོད་རང་ཚོ་དགའ་གི་འདུག་ཨ། དེ་ཁྱོད་རང་ཚོ་རྒྱ་མིའི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་བོད་ཀྱི་རྒྱལ་དར་དེ་འཕྱར་འཕྱར་ནས་ཨ་ནི་ཁྱོད་རང་ཚོ་རང་བཙན་རང་བཙན་དང་རང་བཙན་ལབ་ལབ་དགོས་ཡ་ཆགས་ཀྱི་མི་འདུག་ཨ། ག་ལབ་ན་བོད་པ་ལ་སྐྱོན་བྱུང་ན་ཁྱོད་ཚོ་དགའ་གི་འདུག་ཨ། ཨ་ནི་ངས་ལབ་ཡ་དེ་ད་ག་རང་རེད། ཁྱོད་རང་ཚོ་བོད་ནང་ལོགས་ལ་བོད་པ་གི་དོན་དག་ལ་ཡིན་ལབ་ནས་ཁྱོད་ཚོ་རྒྱ་མི་གི་སྒོ་རྩ་ལ་འགྲོ་ནས་ཞི་བ་ག་ཡིན་ལབ་ནས་སྐད་རྒྱག་ག་བྱེད་ག་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་དེ་མི་དེ་ཚོ་གཅིག་གིས་གཅིག་ལ་བསད་རོགས་བྱས་ན་ཡང་ཁྱོད་རང་ཚོ་གི་ཡ་མེད་བཏང་གི་ཡོད་རེད། མིག་མཐོང་གི་ཡོད་མ་རེད། ཁ་གི་བཤད་དྲག་གི་ཡོད་མ་རེད། དེ་འདྲ་ཡིན་ཚར་བ་རྗེས་ལ་ཁྱོད་རང་ཚོ་གི་སྐད་འབོད་རྒྱག་ག་ཤོག་ད་ནི། ཨ་ནི་ཁྱོད་རང་སྐད་འབོད་རྒྱག་ག་ཡོང་གི་ཡོད་པས་ལབ་ན་སྐྱག་པ་ཟ་ག་ཡོང་གི་རེད། ག་རེ་བྱེད་ག་ཡོང་གི་རེད། ག་རེ་བྱེད་ནས་ཡོང་གི་རེད། སྐད་འབོད་རྒྱབ་ས་ལ་ཨ་ལས་དང་པོ་གྲོངས་ཚར་རྒྱུ་ག་ཚོད་འདུག་དེ་ཚོ་ལ་སླར་གསོ་བྱེད། དངོས་གནས་བོད་རྩ་དོན་གྱི་དོན་དག་ལ་མེ་སྲོག་སློང་རྒྱུ་དེ་ཚོ་ལ་སླར་གསོ་བྱེད། ང་རང་ཚོ་ག་རེ་ཟ། བོད་རྩ་དོན་གྱི་ཆེད་དུ་མི་དངོས་གནས་ཀྱི་དཀའ་ལས་རྒྱབ་བཞག་རྒྱུ་དེ་ཚོ་ད་སྐུ་ངོ་རྒྱ་ལོ་དོན་གྲུབ་དང་ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ན། ད་ལྟ་བཀྲ་ཤིས་དབང་འདུས་ལགས་དང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་ཁོ་རང་ཚོ་ཡིན་པ་ཡིན་ན། ད་ལྟ་ཉེ་ཆར་ཡང་བསྐྱར་བཀའ་ཟུར་ཅིག་གྲོངས་འདུག་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཚོ་ལ་དངོས་གནས་ང་ཚོ་གིས་སླར་གསོ་བྱེད་ཡ་དང་དྲན་གསོ་བྱེད་ཡ་དང་དེ་འདྲས་བྱས་པ་ཡིན་ན་འགྲིག་གི་འདུག་བ། ག་ དུས་ཡིན་ནའི་སྐད་རྒྱབ། ཨ་ནི་སྤུ་གུ་དེ་ཚོ་ལ་ཚོར་བ་ཡོད་ལ་མེད་ལ་ལ་སྐད་རྒྱག་ཡ་རྐྱང་རྐྱང་ལབ་བྱེད་དུས་སྒང་ལ་དེ་ང་ཚོ་གི་ངར་སྐད་ལབ་གི་འདུག་མ་གཏོགས་ང་ཚོ་གི་ཡག་ག་ཞིག་ལབ་གི་མི་འདུག་ང་ཚོ་གི་བསམ་ཤེས་བྱེད་ཤེས་ཀྱི་མི་འདུག་ལབ་ཡ་དེ་དེ་ག་རང་རེད། ང་ཚོ་མི་ག་ཚོད་འཕྲོ་བརླག་ཕྱིན་ཚར་སོང་། མི་ག་ཚོད་གྲོངས་ཚར་སོང་། མི་ག་ཚོད་ལ་རྒྱབ་ཚར་སོང་། མི་ག་ཚོད་ཀྱི་དཀའ་ལས་བརྒྱབ་ནས་ཨ་ནི་ང་ཚོ་དོན་དེ་ཚ་ཚུན་པོ་ཡག་པོ་ཆགས་ཡོད་རེད། དེ་ཚོ་ལ་ང་ཚོ་གི་དྲན་དགོས་ཀྱི་ཡོད་རེད་བ། དྲན་གསོ་བྱེད་ཀྱི་མི་འདུག་བ། དེ་འདྲས་བྱས་ཡིན་ཙང་ང་ཚོ་ངས་ལོ་4་འདི་ནང་ལོགས་ལ་ངས་དྲན་གསོ་རྐྱང་རྐྱང་བླངས་ཡིན་ད་བོད་མི་མང་ལ། མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན་ངས་དེ་འདས་པའི་རིང་ལ་ངས་ཁྱེད་རང་ཚོ་གང་ག་ལ་ཧེ་ཤི་ཊེག་རི་མའིན་ཌར་རྐྱང་རྐྱང་སྤྲད་ཡིན་ད། འདི་གང་ག་དྲན་གསོ་རེད་བ། དེ་འདྲས་འདི་ཕྱིན་ལབ་ཀྱི་ཡོད། ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་གནས་སྟངས་དེ་ཚོ་དཔེ་གལ་ཆེན་པོ་དེ་ཚོ་ང་ཚོ་ཧ་གོ་ཡ་དགོས་ཡ་ཅིག་ཆགས་ཀྱི་འདུག་ད་རྒྱ་མི་ཉིན་མོ་སྐད་ཆ་བཤད་པ་ལ་ཨ་ལས་དང་པོ་རང་བཙན་རང་བཙན་རང་བཙན་ལབ་ནས་རྒྱ་མི་གིས་རང་བཙན་སྤྲད་ཆོག་ཆོག་ཡོད་རེད་པས། ད་རིང་གི་ཉིན་མོ་ལ་རྒྱ་མི་ཁོ་རང་ཚོ་ནང་ལོགས་ལ། རྒྱ་མི་ཁོ་རང་ཚོ་ནང་ལོགས་ལ་མི་ག་ཚོད་བསད་ཀྱི་འདུག་མི་ཕར་བཞག་དང་སྤུ་གུ་ཆུང་ཆུང་ཡན་ཆད་བསད་བཞག་གི་ཡོད་རེད། སྤུ་གུ་གི་ཨོར་གན་སི་གང་ག་བེད་སྤྱོད་བཏང་གི་ཡོད་རེད། རྒྱ་མི་ནང་ལོགས་ལ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཉེ་ཆར་ཟླ་བ་གཅིག་གི་སྔོན་ལ་དེ་ལབ་ཀྱི་འདུག་བ། འདི་བུ་མོ་འདི་ལབ་ཀྱི་འདུག་ཨ། འདི་ལི་ལབ་མཁན་དེ། ལི་ལབ་མཁན་དེ་གིས་ལབ་ཀྱི་འདུག་ཨ། ད་ལྟ་འདི་ཉེ་ཆར་འདི་སྤུ་གུ་འདི་གྲོངས་རེད། འདི་སྤུ་གུ་འདི་གཞས་བཏང་མཁན་མཁས་པ་ཡིན་ན་པིག་ཅར་དྲངས་མཁན་མཁས་པ་ཡིན་ན་ཅིག་རེད། ཁོ་གྲོངས་པ་རེད། ཁོ་དང་ཁོ་འདྲ་བོ་དེ་འདྲ་ལོ་ཁ་ཤས་ཅིག་གཅིག་པ་གཅིག་པ་དེ་འདྲ། སྐར་མ་གཅིག་གོ། Anyways, ད་དེ་རང་བཞག Refuse to die. ད་ཨེ་འདྲས་གྲོངས་རེད་ལབ་ཀྱི་འདུག་ཨ། དེ་ཚོ་ལ་ཇ་སི་ཊིས་དགོས་ཡ་ལབ་ཡོད་རེད་ལབ་ཀྱི་འདུག་ད་གང་ལྟར་མེད། ད་ཁོ་འདྲ་བོ་དེ་འདྲས་ཨ་ནི་ཁོ་རང་ཚོ་རིམ་པ་རིམ་པ་གྲོངས་འགྲོ་གི་འདུག་ལབ་ཀྱི་འདུག་ཨ། ལྟད་མོ་འཁྲབ་མཁན་དང་གཞས་བཏང་མཁན་དང་གང་ག་གྲོངས་འགྲོ་གི་འདུག་ཨ། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ད། དེ་གང་ག་ཁོང་ཚོ་གི་གནས་ཚུལ་དེ་ཚོ་དངོས་ལྟ་ད། ཨ་ནི་ཧ་གོ་གི་རེད་བ། ངས་ཀྱི་རྐྱང་རྐྱང་བཤད་ནས་ང་ལ་ཡིད་ཆེས་མ་བྱེད་ནས་ཁོ་རང་ཚོ་ག་བ་ནས་སོར་སི་ག་ནས་སླེབས་ཀྱི་འདུག་དེ་ནས་ལྟ་ད། འདི་ག་གཅིག་པུ་ཚིག་མ་མོ་གི་དེ་ནང་ལབ་ཀྱི་འདུག་བ། ད་ལྟ་བར་དུ་རྒྱ་མི་བི་ལིན་གཅིག་བསད་ཚར་བ་རེད་ལབ་ནས། རྒྱ་མི་གིས་རྒྱ་མི་ཁོ་རང་བསད་ཀྱི་འདུག་ད་ཨ་ནི། ང་ཚོ་བོད་པ་ལ་དགྲ་བྱེད་སྲིད་ཀྱི་རེད་བ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། རང་བཙན་ལབ་ནས་ལམ་སང་ག་བ་སྤྲད་ཀྱི་རེད་ཁོ་རང་ཚོ་གིས། ཁོ་རང་ཚོ་གིས་སྤྲད་པ་ཡིན་པ་ཡིན་ནས་ཁོ་རང་ཚོ་གིས་ཡང་མ་འོངས་པ་གི་སྤུ་གུ་དེ་ཚོ་གིས་སྤྲད་བཅུག་གི་རེད་པས། དྲི་བ་རེད་བ། ཨ་ནི་དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་བསམ་བློ་ག་རེ་བཏང་ཡ་ལབ་ན། རང་བཙན་རྩ་ཆེན་པོ་རེད། ང་ཚོ་བོད་པའི་གི་ཆེད་དུ་རེད། རང་བཙན་རྩ་ཆེན་པོ་རེད། ནས་རང་བཙན་དང་སྲོག་དེ་ག་རེ་རྩ་ཆེན་པོ་རེད་ལབ་ན་དང་པོ་སྲོག་རྩ་ཆེ་གི་རེད་བ། སྲོག་དེ་པ་ར་ཡོ་རི་ཊི་རེད་བ། རང་བཙན་རྩ་ཆེན་པོ་རེད། ཡིན་ནའི་རང་བཙན་ལས་རྩ་ཆེ་དེ་སྲོག་རེད་བ། ངས་ལབ་ཡ་དེ་སྲོག་དེ་སྐྱབས་དགོས་ཀྱི་འདུག་ལབ་རེད། བོད་ནང་ལོགས་ལ་ཡིན་ན་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་རེད། ང་ཚོ་མིག་གི་མདུན་ལ་ཆགས་བསྡད་རྒྱུ་གི་གནས་ཚུལ་སྒང་ལ་ཡིན་པ་ཡིན་ན་རེད། སྲོག་དང་པོ་སྐྱབས་དགོས་ཀྱི་ཡོད་རེད། ད་སྲོག་དེ་རང་བཙན་རྩ་ཆེ་ལྡན་ཆེ་དྲགས་ནས་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ཅེ་བསྟན་ཡ་ལ་དུག་སྤྲད་ནས་བསད་དགོས་རེད། སྨན་རྒྱག་ནས་བསད་དགོས་རེད། ཆུ་གི་ལ་དུག་སྤྲད་ནས་བསད་དགོས་རེད། སྨན་རྒྱག་ནས་བསད་དགོས་རེད། དེ་འདྲའི་དུག་རྒྱག་ནས་བསད་ཡ་དང་སྨན་རྒྱག་ནས་བསད་དགོས་ཡ་གི་ལས་ཀ་ང་ཚོ་ག་རེ་བྱས་ཡོད་རེད། ཧ་ཡང་འདི་མགྱོགས། ཧ་ཡང་འདི་མགྱོགས་ཚེ་བརྟན་ཆོས་སྒྲོན་ལ་ངས་སྐྱེ་དམན་དེ། དེ་འདྲའི་དུག་རྒྱབ་སྤྲད་དགོས་ཡ་ང་ཚོ་ག་རེ་བྱུང་བ་རེད། དུག་རྒྱབ་ནས་དེ་འདྲའི་སྤྲད་སྙིང་བྲོ་གི་འདུག་སྨན་རྒྱབ་མར་སྤྲད་སྙིང་བྲོ་གི་འདུག་ལབ་ན་ཁྱོད་རང་སྤུ་གུ་གཉིས་གཉིས་འདུག་ཨ། རོང་པོ་ཇོ་ལང་འདྲ་བོ་ཅིག་ཅི་ཡང་མགོ་མ་ཚོས་ནས་དབུ་མའི་ལམ་སྒང་ལ་གང་བྱུང་མང་བྱུང་བཤད་འགྲོ་གི་འདུག་ཨ། ཁྱེད་རང་བུ་མོ་དེ། དུག་རྒྱབ་སྤྲད་དགོས་འདུག་ན་ཁྱེད་རང་བུ་མོ་ལ་སྤྲད། དེ་འདྲའི་སྤྲད་སྙིང་བྲོ་གི་འདུག་ན་སྨན་རྒྱབ་ཉར་སྙིང་བྲོ་གི་འདུག་ན་ཁྱེད་རང་བུ་མོ་ལ་སྤྲད། ག་ལབ་ན་དབུ་མའི་ལམ་མགོ་སྐོར་ཚུགས་ཀྱི་མི་འདུག་ང་ཚོ་གདོང་བས་སྐོར་ལ་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་དེ་ཁོ་རང་ཚོ་གི་ཡ་ད་ཅི་བྱས། ཁོ་རང་ཚོ་དེ་མེད་བས་ཁོ་རང་དབྱིན་ཇི་གི་སྤུ་གུ་འདྲ་བོ་དེ་འདྲ་ཁྱེར་ནས་ཡོང་བྱས་ནས་ཁོ་རང་ཚོ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ག་གཅིག་པུ་ཚིག་མར་གྲགས་པ་རྒྱལ་མཚན་རྩ་ལ་བཙོང་མ་ཚར་འགྲོ་གི་འདུག་ཨ་མ་དང་བུ་མོ་གཉིས་ཀ་གྲགས་པ་རྒྱལ་མཚན་རྩ་ལ་བཙོང་མ་ཐུབ་འགྲོ་གི་འདུག་ད། བི་ཌི་ཡོ་ནང་བལྟས་ནས་སྐད་ཆ་བཤད་ཤེས་ཉིད་ཀྱི་སྐད་ཆ་བཤད་ཤེས་ཉིད་ཀྱི་འདོད་པ་མ་ཁེངས་ནས་མཐའ་མ་མཐའ་ཤུལ་ལ། ཁོ་རང་ཚོ། གསོན་པོ་ཁོ་རང་ཕ་གིར་གྲགས་པ་རྒྱལ་མཚན་རྩ་ལ་ཁ་སང་རྡ་རམ་ས་ལ་སླེབས་ཡ་གི་སྔོན་ལ་ཟླ་བ་གཅིག་གི་སྔོན་ལ་གྲགས་པ་རྒྱལ་མཚན་རྩ་ལ་ཐུག་ག་འགྲོ་འདུག་ཨ་མོ། མོ་རང་རང་གི་བི་ཌི་ཡོ་ནང་སྟོན་གི་འདུག་ཨ་པར་དེ་ཚོ། ཞབས་འདྲེན་རེད་བ་དེ་ཚོ། ད་སྐུ་ཞབས་གྲྭ་པ་ཞབས་འདྲེན་ཞུ་གི་འདུག་ལབ་ན་དེ་ཚོར་ད། སྐྱེ་དམན་འདི་འདྲ་བོ་ཡུག་ས་མ་འདི་འདྲ་བོ་དེ་ཚོ་འདྲེ་མོ་འདྲ་བོ་དེ་ཚོ་གསོན་འདྲེ་མ་འདྲ་བོ་དེ་ཚོ་བདུད་མོ་འདྲ་བོ་དེ་ཚོ་འབངས་མོ་འདྲ་བོ་དེ་ཚོ་དེ་ཚོ་གི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཆོས་བརྒྱུད་ཀྱི་ཁ་ལ་དཀྲུག་ཤིང་རྒྱབ་བཀའ་བརྒྱུད་དང་། བཀའ་བརྒྱུད་ཝར་སེས་ ག་རེ་དགེ་ལུགས་ལབ། རྙིང་མ་vs་དགེ་ལུགས་ལབ་བྱས་ནས་དཀྲུག་ཤིང་རྒྱབ་དང་མ་རྒྱབ་རྒྱབ་ནས་ཨ། སྤྱི་ཚོགས་ནང་དཀྲུག་ཤིང་རྒྱབ། ཨ་ནི་མཐའ་མ་མཐའ་གཞུག་ལ་ན་བཟའ་དམར་མོ་གོན་མཁན་བླ་མ་མཉམ་དུ་ཨ་ནི་བད་ཁོ་རང་མོ་བཱལ་ལ་སྐད་ཆ་བཤད་ནས་དེ་ཚོ་གང་ག་ཡུ་ཊུབ་ནང་ལ་བླུགས། ཨ་ནི་མཐའ་མ་མཐའ་གཞུག་ལ་མོ་རང་ཕ་གིར་ཁྲིམས་ཁང་འགྲོ་འདུག་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ་དངོས་གནས་ང་ཚོ་ག་ལབ་དགོས་རེད། དགེ་འདུན་པ་དེ་ཚོ་དང་བླ་མ་དང་གྲྭ་པ་དང་དགོན་པ་དང་གང་ག་ཞབས་འདྲེན་ཞུ་གི་འདུག་ལབ་ན་ཞབས་འདྲེན་འདུག་ཞུ་གི་ཡོད་རེད་ད། ད་ད་ལྟ་བར་དུ་བླ་མ་གྲྭ་པ་ལ་མཚན་སྨད་ཞུ་གི་འདུག་བླ་མ་གྲྭ་པ་ལ་ཞབས་འདྲེན་ཞུ་གི་འདུག་ལབ་ན་ད་ཞབས་འདྲེན་སུས་ཞུ་གི་འདུག་ད་ད། ད་རིང་གི་ཉིན་མོ་ལ། ད་དུང་ངོ་ཚ་ཡ་མེད་རྒྱུ་རེད། རྡ་རམ་ས་ལ་བབས་ཡོད་རེད། བབས་སྟངས་དེ་ད་ད། གེང་ཁོ་ར་བབས་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་དམིགས་ཡུལ་ཡག་པོ་ཅིག་མ་རེད། དེ་ཚོ་གང་ག་དམིགས་ཡུལ་སྡུག་ཅག་རེད། དེ་ཡིན་དུས་སྒང་ལ་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་རིང་ངའི་སྐད་ཆ་མེན་འདི་ག་རེ་ཡིན་ལབ་པ་ཡིན་ན། སྲིད་སྐྱོང་གིས་བཀག་པ་རེད་ལབ་ནས་ཁོ་རང་ཚོ་གིས་ཧམ་པ་ཆེ་ཕྱིན་བཤད་ཀྱི་འདུག་ཨ། ཧམ་པ་ཆེ་དྲགས་ད་ཁྱོད་རང་ཚོ། འབུ་སྲིན་ཡིན་པ་འབུ་སྲིན། ད་འདོད་སྲིད་སྐྱོང་གིས་བཤད་པ་རེད་ལབ་ནས་སྲིད་སྐྱོང་གིས་བཤད་ཡོད་ན་ཡང་བཤད་རིན་ཆོག་ཡོད་རེད། བཤད་དགོས་ཡག་གི་རྒྱུ་མཚན་སྒང་ལ་ལངས་ཡོད་རེད། དེ་རྐུབ་བཀྱག་དེ་བེད་སྤྱོད་ལོག་པ་བཏང་ཡོད་མ་རེད་ད། བེད་སྤྱོད་ཏག་ཏག་བཏང་ཡོད་རེད། ཧ་གོ་གི་ཡོད་ན། རྒྱལ་བ་རིན་པོ་ཆེ་ག་རེ་ཁྱེད་རང་ཚོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྐྱང་། ག་དུས་ཡིན་ན་ཡང་འབར་ཉོ་རྒྱག་རྐྱང་། ག་དུས་ཡིན་ན་ཡང་ཟུར་ཟ་བྱེད་རྐྱང་། ཨ་ནི་ཡང་མཇལ་ཁ་ཡ་ཡོང་དགོས་ཡ། མཇལ་ཁ་ཡ་རག་མ་སོང་ལབ་དེ་ལ་རྙོག་དྲ་བཤད་དགོས་ཡ། ཐོན་གྱི་མ་རེད་ཁྱོད་ཚོ། མི་འགྲོ་ས་ལ་ཁྱོད་ཚོ་སླེབས་ཀྱི་མ་རེད་ཁྱོད་ཚོ། ཁྱོད་ཚོ་མི་འགྲོ་ས་ལ་མི་དང་མི་མཐུན་འགྲོ་མཁན་རང་གི་མི་ཁོ་རང་མ་རེད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་དྲན་འདི་མི་ཁོ་རང་མ་རེད། ཧ་གོ་སོང་ཨ། དེ་ཚོ་དྲན་ལ་མཇལ་ཁ་ཁོ་རང་མ་སྤྲད་རོགས་གྱིས། ད་ལྟ་རྡ་རམ་ས་ལར་གཡས་གཡོན་ལ་ཞེ་དྲག་བསྡད་བཅུག་བཅུག་ཡོད་མ་རེད་དེ་ཚོ། ད་ག་ཚོད་མི་དེ་ཚོ་ལ་མེད་གྲིབ་ཕོག་ཡོང་གི་རེད། དོན་དག་མེད་ས་ལ། དེ་ཚོ་རང་མ་ཆ་མ་རྒྱག་མ་ཕུད་དགོས་ཀྱི་ཡོད་རེད། དེ་ཚོ་ཡོད་མ་འབྲེལ་བ་བྱེད་མཁན་བྱེད་མཁན་དེ་ཚོ་ལ་ཡ་ཡ་བྱེད་རྒྱུ་ཡོད་མ་རེད། ག་ལེ་ག་ལེ་ཨ་ནི་བཟོ་ལྟ་ཐོན་ཡོང་གི་རེད། དེ་ཚོ་ལ་ཡ་བྱེད། དེ་ཚོ་ལ་འབྲེལ་བ་བྱེད་བྱེད་ར། ཨ་ནི་མི་དེ་མི་རེད་བ་ལབ་ནས་དེ་ཚོ་ལ་ཡག་པོ་བྱེད་དུས་སྒང་ལ་ཡག་པོ་ངོ་ཤེས་ཀྱི་ཡོད་ན་ད་ཨོ་ཙི་རེད་བ། གཞན་མ་གཏོགས་ང་ཚོ་ལས་ལོ་རྒན་པ་རྐྱང་རྐྱང་རེད་འདུག་བ། ཡག་པོ་ཧ་གོ་མཁན་ཅིག་ཡིན་ན། ལབ་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད་བ། ཨ་ནི། ཁོ་རང་ཚོ་ཡང་ཧ་གོ་གི་ཡོད་མ་རེད། ཨ་ནི། ང་ཚོ་གི་ལབ་མ་དོན་ནི་ལབ་པ་ཡིན་ན་ཡང་ང་ཚོ་ཐང་པོ་ཡོད་མ་རེད། བདེ་པོ་ཡོད་མ་རེད། སྨྱོན་པ་རེད་ལབ་ཤག་ཨ་ནི་སྨྱོན་པ་གི་བཟོ་ལྟ་དེ་འདྲས་ཡིན་པ་ཡིན་ན་ད་ཨ་ནི་སྨྱོན་པ་ཡག་གི་འདུག་བ་ལབ་ཤག་ཁྱོད་རང་ཚོ་ལས་ཡག་འདུག་བ་ལབ་ཤག་དེ་འདྲས་རེད། མི་མང་། འོ་དེ་འདྲས་བྱས་ཙང་ཨ་ནི་ང་ཚོ་སྐད་ཆ་དེ་ཚོ་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ད་རིང་བདེ་སྲུང་གི་བརྒྱུད་ནས་འཐུས་ཤོར་དེ་ཤོར་བ་རེད་པས། སྲིད་སྐྱོང་གིས་བཀག་པ་རེད་ལབ་སྐད་ཆ་དེ་ག་རེ་བཤད་དགོས་རེད། དེ་འདྲའི་སྐད་ཆ་བཤད་པ་ཡིན་ན། དེ་བདེ་སྲུང་གི་བརྒྱུད་ནས་ཤོར་བ་རེད་པས། ཡ་གི་དགའ་ལྡན་ཕོ་བྲང་གི་མི་གའི་འོག་ལ་སི་ཀུ་རི་ཊི་ཁ་ཤས་ཡོད་རེད། ཁོ་རང་ཚོ་གི་བརྒྱུད་ནས་ཤོར་བ་རེད་པས། ག་བ་ནས་ཤོར་བ་རེད་པས། ཡང་མིན་ན་སྤྱི་འཐུས་ཀྱི་ངོས་ནས་ཤོར་བ་རེད་པས། སུ་གི་རྩ་ནས་ཤོར་བ་ཡིན་ན་དེ་བསོད་ནམས་ཨ་ནུ་ཐང་གིས་ད་རིང་ལབ་དགོས་རེད་ད། དེ་སྲིད་སྐྱོང་གིས་བཀག་པ་རེད། ཁྱོད་རང་ལ་ག་རེ་པུ་རུཕ་ཡོད་ལབ་ནས། པུ་རུཕ་མེད་པ་ལ་ཁྱོད་རང་གང་བྱུང་མང་བྱུང་བཤད་ཆོག་གི་མ་རེད་ད། ད་ལྟ་བར་དུ་གང་བྱུང་མང་བྱུང་བཤད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨོ། ད་འདོད་ཡིན་ནའི་ཁྱོད་རང་ལ་བཀར་བསྡད་ཡོད་དེ་ད་འདོད་ཡིན་ནའི་བཀར་གྱི་ཡིན། སྲིད་སྐྱོང་གིས་བཤད་པ་རེད། སྲིད་སྐྱོང་གིས་བཀག་པ་རེད་ལབ་ནས་ཁྱོད་རང་དེ་འདྲས་པུ་རུཕ་ག་རེ་ཡོད། པུ་རུཕ་མེད་པ་ཡིན་ན་ཁྱོད་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡོང་ན་རེད། ཅེག་རི་པབ་ལིག་ལ་བསྡད་ཀྱི་བསྡད་ཀྱི་ལ་དྲ་རྒྱ་སྒང་ནས་ཡིན་ན་རེད། རྡ་རམ་ས་ལ་ལ་མར་ཡོང་ནས་ཡིན་ན་རེད། དཀྲུག་ཤིང་མ་གཏོགས་ག་ཀུ་ཅི་ཡོད་མ་རེད། དེ་ཚོ་ལྷོད་ཤིག་བསྡད་ཐུབ་མཁན་གྱི་མི་ཁོ་རང་མ་རེད་ད། མི་མང་དོ་སྣང་བྱས་ཡོད་ན་ད་ལྟ་བར་དུ་ཁོ་རང་ཚོ་དྲ་རྒྱ་ནང་དོན་འཁྱོལ་དེ་བི་ཌི་ཡོ་རེ་རེ་གཉིས་གཉིས་གང་ག་དཀྲུག་ཤིང་རེད་མ་གཏོགས་མི་མང་ལ་དངོས་གནས་ལྷོད་ཤིག་བཟོ་ཡ་དང་མི་མང་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་དཀྲུག་ཤིང་རྐྱང་རྐྱང་བརྒྱབ་པ་རེད། ད་ལྟ་བར་དུ་ང་རང་ཚོ་ཁམས་པའི་རིགས་ནང་ལ་ཁམས་པ་ཁམས་པ་དང་ཁམས་པ་ལབ་ནས་ནག་པོ་ཡ་ད་ཅིག་བྱུག་ཨ་ནི་ཁམས་པ་མང་པོ་ཅིག་བཏོན། སྤྱི་ཚོགས་དེ་ལ་ང་ཚོ་ཁམས་པ་གི་མི་རིགས་དེ་ཚོ་དཔེ་གདོང་ཉེ་པོ་བཟོས། ཨ་ནི་དོལ་རྒྱལ་དང་དོལ་རྒྱལ་ལ་དོལ་རྒྱལ་དེ་ཚོ་རྗེས་འབྲང་དུ་བཟོས། འགའ་ཤས་ཅིག་ལངས་ལས་ཀ་བྱ་བྱས་པ་རེད། ཁོ་སེམས་པོ་བདེ་སོང་ཨ། བདེ་དགོས་ཀྱི་རེད། ག་ཅི་ལབ་ན་བསམ་བློ་རྒྱ་ཆེན་པོ་བཏང་ན་ཁུ་སིམ་པོ་བསྡད་དགོས་ཀྱི་རེད་ད། ཧ་གོ་གི་ཡོད་ཨ། ག་ལབ་ན་ང་ཚོ་གི་བྱེད་བྱ་གེ་ཀུ་ཅི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་བྱེད་བྱ་གི་འགྲམ་ལ། དེ་ཡིན་དུས་གང་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ཧ་གོ་གི་ཡོད་ན། ང་ཚོ་བོད་མི་མང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་རང་ཚོ་སོ་སོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་རང་ཚོ་གི་རྒྱབ་ལ་ལྟ་དུས་གང་ལ་རྒྱབ་ལ་མི་རྒན་པ་ཕ་རྒན་པ་དེ་ཚོ་གྲོངས་འགྲོ་གི་དེ་ཚོ་གི་སྒང་ལ་བསམ་བློ་བཏང་ནས་ཡིན་ནའི། ང་ཚོ་ནོར་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལགས་ལ་ཁ་གཏད་བཅག་ཡ་བྱེད་ན། དེ་འདྲའི་ཡིན་ཙང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། དོལ་རྒྱལ་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་བཀའ་བརྒྱུད་རྙིང་མ་སྨོན་ལམ། བཀའ་བརྒྱུད་རྙིང་མ་ག་རེ་ཟ། བོན་པོ་ཨ་ནི་ས་སྐྱ་ལབ་ནས་མང་པོ་ཅིག་བཤད་སོང་དེ། ཨ་ནི་མཐའ་མ་མཐའ་ཤུལ་ལ་ད་གོ་གོ་གི་འདུག་ཨེ། ད་ཧ་གོ་གོ་རེད་ད། ད་དོལ་རྒྱལ་གསུང་མཁན་དེ་ཚོ་ཧ་གོ་གོ་རེད། ཞག་ཐུག་ན་ཐུག་རེད། མ་ཐུག་ན་ཁ་དེ་བཙུམ་བསྡད་དགོས་རེད། སྤྱི་ཚོགས་ནང་ལ་ཡོང་ནས་འདྲ་མ་འདྲ་ཅིག་བཤད་ནས་འདྲ་བྱས་པ་ཡིན་ན་གྱོང་སོ་སོ་ལ་རག་གི་རེད་ད། ད་རིང་གངས་སེང་གྱོང་རག་འདུག་ཨ། གངས་སེང་གྱོང་རག་མ་སོང་དང་ད་བྱས་ནས་རྫིག་པོ་ཤ་བྱས་རེད་མ། གྱོང་རག་དང་མ་རག་ཁོ་རང་ཚོ་སྐད་ག་ཚོད་ཤོར་སོང་། གྲོས་ཚོགས་ནང་ལོགས་ལ་ག་འདྲས་བཤད་ཀྱི་འདུག་ད་འདོད་ཧང་སང་ཡ་ཡོད་མ་རེད་ད་ལབ་ནས་ད་འདོད་ནོར་མོ་བཟོ་ག་བྱས་ག་བྱས་པ་རེད་མ་གཏོགས་དེ་ཚོ་རྐུབ་བཀྱག་ཤོར་ཡ་རེད། ཧ་གོ་གི་ཡོད་ན། དེ་འདྲས་ཡིན་ཙང་། ཁོ་ཚོ་གི་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད། དེ་ཚོ་གང་ང་ཚོ་བསམ་བློ་བཏང་དགོས་ཡ་རེད། ཁམས་པའི་གི་མི་རིགས་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་ག་ལབ་དགོས་རེད། གཅིག་ཕྱོགས་རིས་དང་དཔུང་རིས་འདྲ་བོ་བྱས་ནས། སྤྱི་ཚོགས་ནང་ལ་རྟག་པར་རེ་ཞིག་རྙོག་གླེང་བྱས་པ་ཡིན་ན་ཡག་པོ་མ་རེད་ད། མཐོང་གི་འདུག་བ། དེ་བོད་རིགས་ཡིན་ཚར་བའི་རྗེས་ལ་ཧི་མ་ལ་ཡ་གི་རི་རྒྱུད་ཨུ་ཏམ་མང་ག་ལམ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སྤེལ་ཡ་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོ་གི་ཁམས་པ་རེད་ལབ་ནས་བོད་པའི་གི་མིང་ལ་སྐབས་རེ་སྐབས་རེ་བོད་པ་ཡིན་པའི་གི་སྐད་ཆ་ཅིག་སྐྱབས་བཅོལ་རག་གི་འདུག་ན་བཙན་བྱོལ་ནང་ལ་ཡོང་ནས་རྒྱལ་བ་རིན་པོ་ཆེ་གི་མཉམ་དུ་འདུག་རོགས་བྱེད་ལབ་ནས་ཨ་ནི་སྐྱབས་བཅོལ་ཞུ་ཆོག་ཆོག་ཡང་གྲོད་ཁོག་འགྲངས་སོང་ལབ་ནས་ཕྱི་ལོགས་ཐོན་ནས་སྤྱོད་པ་ལོག་ཆོག་ཆོག་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་ཡ། ད་རིང་གི་ཉིན་མོ་ལ་ཧི་མ་ལ་ཡ་གི་རི་རྒྱུད་ལ་དེ་གང་ལ་ལ་དྭགས་དང་དེ་གཡས་གཡོན་དེ་ཧི་མ་ཅལ་གི་གཡས་གཡོན་དང་དེ་ག་རེ་ཟ་བལ་ཡུལ་གཡས་གཡོན་དེ་ཚོ་གང་ག་ཡར་ལངས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་རེད། ང་རང་ཚོ་གི་ཁམས་པའི་གི་མི་རིགས་སྦ་ར་གང་དེ་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་བཀའ་དྲིན་བསམ་མ་ཤེས་ན་ངོ་ཚ་པོ་རེད་ད། ངོ་ཚ་པོ། ཧ་གོ་སོང་ཨ། མི་ལུས་རིན་ཆེན་ལབ་ཡ་དེ་འདས་པའི་ཞོར་ལ་རེད། ལ་རྒྱ་ཚ་ན་ཚར་ད། ཧ་གོ་བ་བྱ། འོ་འདི་འདི་ལ་ཨེ། དེ་ཡིན་འདི་ག་ན་ད་རེས་སྤྱི་ཚོགས་ནང་ལོགས་ལ་བསོད་ནམས་ཨ་ནུ་ཐང་ལ་ནི་མདོ་སྨད་ཀྱི་གད་སྙིགས། དེ་ནས་མ་དབུས་གཙང་གི་གད་སྙིགས་གཏོར་མ་གཏམ་ཚེ་ལུང་རྟོགས་ལབ་ཡ་འདྲ་བོ་དང་ཨ་ནི་ཁམས་པ་གི་གད་སྙིགས་གཏམ་ཚེ་ལབ་ཡ་འདྲ་བོ་དང་དེ་ཚོ་དྲན་དེ་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད། དེ་ཚོ་གི་སྐད་ཆ་ཉན་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། སོ་སོ་གི་སྤུ་གུ་ཆེད་དུ་ཞེ་དྲག་མེད་ན་སོ་སོ་གི་སྤུ་གུ། སོ་སོ་གི་ནང་ཁོག་ལ་ངོ་ཤེས་པ་གི་ལོ་ཆུང་བ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། བོད་མི་རིགས་དེ་རྩ་ཆེན་པོ་ཡིན་ལབ་ན། བོད་རྒྱལ་ཁབ་དེ་རྩ་ཆེན་པོ་ཡིན་ལབ་ན། སོ་སོ་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་དེ་རྩ་ཆེན་པོ་ཡིན་ལབ་པ་ཡིན་ན་སོ་སོ་གི་མ་འོངས་པ་གི་སྤུ་གུ་གི་གདོང་དེ་བསྲུངས་ནས། སྤུ་གུ་སྐྱེས་མེད་ན་སྐྱེས་མེད་མགྱོགས་གི་དེ་ལ་བསམ་བློ་བཏང་ནས། ང་ཚོ་གི་དངོས་གནས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ང་ཚོ་གིས་ཉར་དུ་ག་རེ་ཡིན་གཅིག་མིན་གཅིག་དྲན་གསོ་བྱེད་ཐུབ་ཡ་དང་། ད་ལྟ་བར་དུ་ཡོང་བའི་གི་ཡོང་སྟངས་དང་ང་རང་ཚོ་སོ་སོ་གི་དཀའ་ལས་རྒྱབ་སྟངས་དེ་སྒང་ལ་ཡང་སྙིང་རྗེ་ཅིག་སོ་སོ་གིས་སོ་སོ་ལ་ཡང་སྙིང་རྗེ་ཅིག་བྱེད་ཐུབ་ཡ་གི་འབད་བརྩོན་ཅིག་བྱེད་དགོས་རེད་ད་ལ་ངས་འོ་དེ་ཅིག་ལབ། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ད་རིང་ཡོང་ད་རྡ་རམ་ས་ལ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས། ཨ་ནི་བཀག་པ་རེད་ལབ་ཡ་དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་རོགས་གྱིས། ཡིན་གཅིག་མིན་གཅིག་དེ་ག་རེ་ཟ་ཁོ་ལ་པུ་རུཕ་ཁྱེར་ཤོག་ཨ་ནི་དེ་སུ་གི་བརྒྱུད་ནས་ལབ་འདུག་ན་དེ་དངོས་གནས་གསང་བ་ཤོར་ན་དེ་དང་དེ་རྩ་ནས་གསང་བ་ཤོར་གི་འདུག་ལབ་ནས་དེ་འདྲའི་འདྲ་བོ་ལས་བྱེད་ཡ་གི་སྒང་ལ་བསྡད་མཁན་ཡིན་ན་རེད། མི་གའི་འོག་ལ་བསྡད་མཁན་ཡིན་ན་རེད། དེ་ཚོ་རང་དེ་ཟིན་ནས་མ་ནི་སྤུ་བཏོག་པ་ནང་བཞིན་བཏོག་དགོས་ཀྱི་འདུག་ད་ལབ་ནས་ང་དེ་བདེ་སྲུང་ལ་ལན་རྒྱག་གི་ཡོད། མི་གའི་སྲིད་སྐྱོང་ལ་ལན་རྒྱག་གི་ཡོད། ཨ་ནི་སྲིད་སྐྱོང་ལ་ཐུགས་རྗེ་ཆེ། ཨེག་སི་ཊ་ཨོར་ཌི་ནེ་རི་ཐུགས་རྗེ་ཆེ་ལབ། གལ་སྲིད་སྲིད་སྐྱོང་གིས་བྱས་པ་ཡིན་ན། བྱས་མེད་ན་ཨ་ནི་ད་ག་ས་ལ་ཨ་ནི་སྲིད་སྐྱོང་ལ་ག་ལབ་དགོས་རེད། དེ་མིང་དེ་ཐོབ་རོགས་ཨ། སྲིད་སྐྱོང་གིས་ཨེ་འདྲ་བྱས་ཤག་ལབ་དུས་གང་ལ་དེ་ལས་ཀ་བྱས་པས་ལ་ང་ཚོ་གིས་ངོས་ལེན་གྱི་ཡོད་ད་ལབ་ནས། དེ་སྲིད་སྐྱོང་གི་སྲིད་དབང་སྒེར་དབང་ཡིན་ན་ཅིག་ལབ་ད། སྲིད་སྐྱོང་སྲིད་དབང་སྒེར་དབང་ཡིན་ན་ཅིག་ལབ་ད། ཁོང་ཚོ་གིས་དེ་འདྲས་མ་རེད་ད། དེ་སྲིད་སྐྱོང་གི་ཞབས་བཀྱག་ལ་བསྡད་ནས་ལས་ཀ་དེ་བྱེད་ནུས་པ་གི་རྟགས་རེད། བློ་བཟང་སེང་གེ་འདྲ་བོ་རྐང་བཙུགས་ནས་ཁྱེད་རང་ཚོ་སྐད་འབོད་རྒྱབ་ན་བྷ་སི་ཀེ་ཊི་བོལ་ཐང་སྟེང་ལ་རྒྱབ་ལབ་དེ་དེ་རྐང་བཙུགས་ནས་ད་ལྟ་བར་དུ་བྱུང་མ་མྱོང་སྐྱོ་ཅིག་དེ་འདྲས་ཅིག་བཟོས་ནས་སྡིངས་ཆ་དེ་འདྲས་ཅིག་བཟོས་ནས་ཁོས་ཀྱི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་མི་ལ་རྙོག་དྲ་བཤད་ཡ་དང་རྙོག་དྲ་སྤྱི་ཚོགས་འཁྲུག་ཡ་གི་སྡིངས་ཆ་བཟོས་པ་རེད་ད། མི་མང་ཧ་གོ་བ་བྱེད་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་མདང་དགོང་ད་རིང་འདི་བ་ལ་འདི་བ་ཅིག་ལ་ངས་གཅིག་སྟོན་ཡ་ཡོད། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ་ལོ། ཁ་ཚིང་རབ་དགའ་ཚེ་རིང་ལ་ངས་ཞིག་འདུག་ཨ། དེ་རབ་དགའ་ཚེ་རིང་ལ་ངས་རོ་ཟ་དགོས་རྒྱུ་དེ་ག་ལབ་དགོས་རེད། རོབ་ཅོག་ཅིག་འདུག་ཨ། ཁོ་གི་པར་དེ་ང་རག་སོང་། ངས་འདི་ཅིག་སྟོན་དགོས་བསམས། ད་ཨེ་འདྲ་རེད། འཚོལ་དུས་སྒང་ལ་རག་མ་རེད། འཚོལ་དུས་སྒང་ལ་རག་མ་རེད། ཨ་ཡོ། དེ་རེད་ཤག་ཨོ་རི་གོན་ཨེཤ་ལེན་ལ་བསྡད་འདུག་མི་འདི་རེད་ཤག་པར། འདི་རྩིས་སྤྲད་དགོས་ས་སྤྲད་དགོས་ས་རེད། ང་ཚོ་གི་དོན་གཅོད་ཁང་འདྲ་བོ་ཞིག་ཡིན་པ་ཡིན་ན། དངོས་གནས་སེམས་འཚབ་བྱེད་དགོས་རེད་ད། འདི་ང་ཚོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་བསད་ཡག་གི་སྐད་ཆ་བཤད་གི་འདུག་ད་ཁོ་གིས། འདི་དོན་གཅོད་ཀྱི་དོ་སྣང་བྱེད་དགོས་ཡ་རེད་ད། ང་ཚོ་ཨ་རིའི་དོན་གཅོད་ཀྱི་ངས་ལབ་ཡ་དེ་ཨ་རིའི་དོན་གཅོད་ཀྱི་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ཨ་རིའི་ནང་ལ་ཡོད་པའི་བོད་མི་མང་གང་ག་གིས་ཞུ་བ་རྒྱག་དགོས་རེད། ཡི་གེ་བྲིས་དགོས་རེད་དོན་གཅོད་ཁང་ལ། དེ་མི་དེ་རྩིས་སྤྲད་རོགས་གྱིས། ཁོ་བསྡད་ས་དེ་ཨོ་རི་གོན་ཨེཤ་ལེན་རེད་ཤག་མིང་དེ་རབ་དགའ་ཚེ་རིང་། སྤྱི་ཚོགས་ནང་ལ་ག་དུས་ཡིན་ན་དཀྲུག་བསྡད་ཀྱི་རེད། ད་ལྟ་ལབ་དུས་སྒང་ལ་ཁོ་ཨོ་རི་གོན་ལ་བསྡད་ཀྱི་འདུག་ཨ། ཁོ་ཁ་ཚིག་སྲིད་སྐྱོང་སྤེན་པ་ཚེ་རིང་བསད་དགོས་རེད་ལབ་ནས། ཁོ་རང་གིས་མི་གཞན་པ་ལ་བསད་དགོས་རེད་ལབ་ནས་ཕར་མེ་བཙའ་བརྒྱབ། ད་ཅི་ངས་ལབ་ས་པྲོ་བོག་བྱེད་ཀྱི་རེད་ལབ་ནས་ལབ་ས། ཕར་མི་ལ་པྲོ་བོག་བྱས་པ་མ་ཟད་སོ་སོ་གིས་བསད་དགོས་ན་ངས་གིས་ཡོང་ནས་བསད་དགོས་ལབ་ཡ་དེ་ཁོས་དེ་འདྲས་ལབ་ཡ་རེད། དེ་ཚོ་དེ་འདྲས་རང་གི་མི་དེ་ཚོ་གང་ག་ང་ཚོས་རྩིས་སྤྲད་དགོས་ཀྱི་འདུག་ཟེར་ནས། གངས་སེང་མཉམ་གངས་སེང་སྤྲད་ཚར་བ་རེད། ད་དེ་དང་དེ་འདྲ་བོ་དེ་ང་ཚོ་པུ་ལིས་ལ་ལབ་ཙམ་བྱེད་དགོས་རེད། རི་ཀོར་ཌིང་ཡོད་རེད། མི་གི་པར་ཡོད་རེད། མི་གི་བསྡད་ས་ཧ་གོ་ཚར་བ་རེད། དེ་ཚོ་རྩིས་སྤྲད་དགོས་ས་ལ་ང་ཚོ་སྤྲད་དགོས་ཀྱི་འདུག་ད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། ཨོ་ཀེ་མི་མང་། ད་ད་ག་རང་ཡིན། ད་རིང་འདི། གུ་རུ་རིན་པོ་ཆེ་ཁོ་ན་མ་ལི་ད། ངེད་ཀྱི་བི་ཌིའོ་དེ་ཅི་ཡ་མ་འགྲོ་གི་མི་འདུག་གས། ག་རེ་ཡིན་ན་བསམས། གོ་གི་རེད་མི་མང་། གོ་གི་རེད། ག་བྱས་ན། རི་ཀོར་ཌིང་བྱེད་ནི་བྱེད། I'll try. Gyalwa Rinpoche सारा जगतको आधार। ཨེ་འདྲ་ཞེ་གོ་རོ། ཁོར་ཡུག་དེ་ཚོ་ཡོད་མི་དེ། རི་དང་ས་དང་ཆུ་རྒྱུག་ཆུ་དང་མཚོ་དང་གང་ག་ལྷིང་ཤིང་ཆགས་ཀྱི་ཡོད་རེད། तिम्रो मनमा के छ कुरा खोल न बहिनी आज। कस्तो लाग्छ दलाई लामा हाम्रै मनको ताज। हे गुरुदेव, हे दलाई लामा, तपाईँ नै धर्मको सार। मनमा शान्ति छाउने ज्योति, संसारको उज्यालो तारा। जय जय होस् ग्याल्बा रिम्पोछे, सारा जगतको आधार। ཀལ་ཀ་ཏ་ནས་ཀ་ལི་མ། तिब्बतबाट आएर हामीलाई ज्ञान दिनुभयो। प्रेम र सहिष्णुताको शिक्षा जीवनमा छर्नुभयो। उहाँको दर्शन पाउन पाए पुण्य मिल्थ्यो कति। सारा दुःख मेटिन्थ्यो, मिल्थ्यो मनको तृप्ति। उहाँको वाणी अमृत समान छ, सत्य र करुणाको सन्देश मनमा सधैँ बास छ। अज्ञानताको अन्धकारमा उज्यालो छरेर ज्ञानको पछि सारा जगतको आधार।